རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་འདིའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་སྐབས་སུ་བབ་པ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཞིབ་ཅིང་རྒྱས་པར་བཤད་པ། ད་དེ་ལ་ཡང་ས་བཅད་11་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ་བཞི་པ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ངོ་བོ་བཤད་པ་ཟེར། འདིའི་ནང་ནས་ཡང་བྱེད་འབྲེལ་ལས་ཚིག་གི་ངོ་བོ་དེ་མར་ཞུ་ཡ་ཡིན། ད་བྱེད་འབྲེལ་ལས་ཚིག་གི་ངོ་བོ་བཤད་པ། དེ་རིང་སྐབས་སུ་བབ་པའི་གི་ཞུ་བྱ་གཙོ་བོ་དེ་ཁྱེད་རྣམ་པ་ལ་ཞུ་ཡ་དེ་ག་རེ་རེད་ཆགས་ཐུབ་ཡོད་ཟེར་ན། བྱེད་འབྲེལ་ལས་ཚིག་གི་ངོ་བོ་བཤད་པ། ད་དེ་བྱེད་འབྲེལ་ལས་ཚིག་གི་ངོ་བོ་བཤད་པ་དེ་ཁམས་གཙང་བྱས་ནས་ཞུ་གི་ཡིན། ལེ་ཚན་ཕྱི་མ་གི་ནང་ལ་བྱེད་མེད་ལས་ཚིག་གི་ངོ་བོ་དེ་མར་ཞུ་ཡ་ཡིན། དེ་མ་གཏོགས་ཡང་གཉིས་ཀ་མཉམ་དུ་འདྲེས་འགྲོ་ན་གསལ་པོ་ཞེ་དྲག་ཆགས་ཐུབ་ཀྱི་མི་འདུག་ད་ལྟ་སྐབས་སུ་བབ་པ་དེ་རིང་གི་ལེ་ཚན་འདིའི་ནང་ལ་བྱེད་འབྲེལ་ལས་ཚིག་གི་ངོ་བོ་ཟེར་ན་ཡང་འདྲ། བྱེད་འབྲེལ་ལས་ཚིག་གི་གོ་དོན་ཟེར་ན་ཡང་འདྲ། བྱེད་འབྲེལ་ལས་ཚིག་གི་མཚན་ཉིད་ཟེར་ན་ཡང་འདྲ། ད་འདི་མར་ཞུ་ཡ་ཡིན། ད་ཁ་སང་ལེ་ཚན་སྔ་མའི་ནང་ལ་ག་རེ་ཞུས་ཡོད་རེད་ཟེར་ན། བྱེད་འབྲེལ་ལས་ཚིག་གི་སྒྲ་བཤད་དང་བྱེད་མེད་ལས་ཚིག་གི་སྒྲ་བཤད་ཟེར་ནས་སྒྲ་བཤད་དེ་མར་ཞུས་ཡོད། ད་སྒྲ་བཤད་དེ་ཁྱེད་རྣམ་པ་ཡག་པོ་ཅིག་མཁྱེན་ཡོད་པ་ཡིན་ན། བྱེད་འབྲེལ་ལས་ཚིག་གི་ངོ་བོ་དང་གོ་དོན་མཚན་ཉིད་དེ་ལ་ཡང་གང་ལ་གང་འཚམ་ཅིག་ད་ལས་སུ་རུང་བ་ཆགས་བསྡད་ཡོད་རེད། སྣོད་དུ་རུང་བ་ཆགས་བསྡད་ནས་བརྒྱ་ཆ་70་80་ཅིག་དེའི་ཐོག་ནས་ཡང་སྒྲ་བཤད་ཀྱི་ཐོག་ནས་གོ་བ་ཕོག་བསྡད་ཡོད་རེད། ད་ཡིན་ན་ཡང་སྒྲ་བཤད་དེ་སྒྲ་བཤད་རང་ཡིན་པ་སོང་ཙང་ངོ་བོ་གི་གོ་ཆོད་ཀྱི་མ་རེད་བ། དེ་ཡིན་དུས་ད་ཁ་སང་གོང་དུ་སྒྲ་བཤད་དེ་ག་འདྲའི་འདྲ་བོ་ཅིག་སླེབས་ཡོད་རེད་ཟེར་ན། བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཞིག་ལ་བྱེད་འབྲེལ་ལས་ཚིག་ཟེར་གྱི་རེད་ཟེར་ནས། ད་སྒྲ་བཤད་རེད་བ། སྒྲ་བཤད་ཟེར་དུས་སྐབས་སུ་ད་དེ་ན་ལ་བྱེད་འབྲེལ་ལས་ཚིག་ཟེར་ནས་དེ་འདྲ་ཅིག་སླེབས་དགོས་རེད་བ། ད་འདི་ལས་ཟེར་བྱ་བ་ཟེར་ནས་ད་ལྟ་ཡོངས་གྲགས་ཀྱི་ད་ཐ་སྙད་དུ་བེད་སྤྱོད་བཏང་ཤེས་རེད་མོད། དེ་ལས་ཀ་ཟེར་ནས་སླེབས་ཀྱི་རེད། ལས་དེ་ལ་སྒྲ་ཟེར་དེ་ཚིག་རེད་བ། བྱེད་འབྲེལ་ལས་ཚིག་ཟེར་ནས་ད་དེ། ག་རེ་ཟེར་དགོས་རེད། འདི་བྱེད་འབྲེལ་ལས་ཚིག་ཟེར་གྱི་སྒྲ་བཤད་བྱ་བ་དེ་ག་ནང་བཞིན་བྱས་ནས། སྒྲ་བཤད་གཞན་པ་གཅིག་གི་བེད་སྤྱོད་བཏང་ན། བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་དེ་ཡང་བྱེད་འབྲེལ་ལས་ཚིག་གི་སྒྲ་བཤད་ཆགས་བསྡད་ཡོད་རེད་བ། བྱེད་པ་པོ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ཡ་དེ་ཡང་བྱེད་འབྲེལ་ལས་ཚིག་གི་སྒྲ་བཤད་ཆགས་བསྡད་ཡོད་རེད། ད་སྒྲ་བཤད་དངོས་འདི་འདི་བཞག་ནས་འདི་གསལ་བྱེད་ལ་འདི་བཞག་འདི་དང་འདི་གཉིས་པོ་འདི་གོང་མ་འདི་གི་གསལ་བྱེད། གོང་མ་འདི་ལ་གོ་བ་ཡག་པོ་ཅིག་སླེབས་ཡག་གི་ཆེད་དུ། སྒྲ་བཤད་གསུམ་ཐམ་པ་གུང་བསྒྲིགས་ནས་མར་ཞུས་བཞག་པའི་དོན་དག་རེད་བ། ཡིན་ཡང་དེ་འདི་གསུམ་ཀ་ཡང་དོན་དག་གཅིག་པ་རེད། འདི་གསུམ་པོ་གི་དོན་དག་ཁ་ཁ་སྟོན་ཡ་གང་ཡང་ཡོད་མ་རེད། ད་འདི་གསུམ་ཀ་གི་ཡང་ག་རེ་བསྟན་དགོས་རེད་ཟེར་ན། བྱེད་འབྲེལ་ལས་ཚིག་ཞེས་པའི་གི་སྒྲ་བཤད་བསྟན་དགོས་རེད། འདི་ཡིན་དུས་འདི་གིས་མ་བསྟན་པ་ཅིག་འདི་གིས་བསྟན་པ་དང་། འདི་གིས་མ་བསྟན་པ་ཅིག་འདི་གིས་བསྟན་པ། འདི་གིས་མ་བསྟན་པ་ཅིག་འདིས་བསྟན་པ་ལ་སོགས་པ་གང་ཡང་ཡོད་མ་རེད། ད་འདི་གསུམ་པོ་དེ་གཅིག་པ་གཅིག་རྐྱང་ཡིན་པ་ཅིག་གོ་བ་ཕོག་ཐུབ་པ་ཅིག་དགོས་རེད། ད་ཚིག་ཁ་ཁ་ཅིག་བེད་སྤྱོད་བཏང་ནས་ཁོ་སྒྲ་བཤད་ལ་གོ་བ་ཡག་པོ་ཕོག་ཡ་ཆེད་དུ་རེད་བ། ད་དེ་ལྟ་བུའི་གི་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་གི་སྒྲ་བཤད་རེད་མ་གཏོགས། དེ་ལྟ་བུ་དེ་བྱེད་འབྲེལ་ལས་ཚིག་གི་ངོ་བོ་དང་གོ་དོན་དང་མཚན་ཉིད་བཞག་ན་འགྲིག་གི་རེད་པས་ཟེར་ན། ད་འདི་འགྲིག་གི་མ་རེད་ཟེར། ད་འདི་ངེས་པར་དུ་མཁྱེན་དགོས་རེད། ད་དེ་ག་ནང་བཞིན་བྱས་ནས་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ཡ་དེའང་བྱེད་འབྲེལ་ལས་ཚིག་གི་སྒྲ་བཤད་ཙམ་བཞག་ཡ་རེད་མ་གཏོགས། བྱེད་འབྲེལ་ལས་ཚིག་གི་ངོ་བོ་དང་གོ་དོན་དང་མཚན་ཉིད་བཞག་ན་འགྲིག་གི་མ་རེད། དེ་ག་ནང་བཞིན་བྱེད་པ་པོ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ཡ་དེའང་བྱེད་འབྲེལ་ལས་ཚིག་གི་སྒྲ་བཤད་ཙམ་བཞག་ན་འགྲིག་གི་རེད་མ་གཏོགས། བྱེད་འབྲེལ་ལས་ཚིག་གི་ངོ་བོ་བཞག་ན་འགྲིག་གི་རེད་པས་ཟེར་ན། གོ་དོན་བཞག་ན་འགྲིག་གི་རེད་པས་ཟེར་ན། མཚན་ཉིད་བཞག་ན་འགྲིག་གི་རེད་པས་ཟེར་ན། འགྲིག་གི་མ་རེད་ཟེར། ད་ངོ་བོ་དང་གོ་དོན་དང་མཚན་ཉིད་ཟེར་དུས་ག་འདྲ་འདྲ་བོ་ཅིག་གོ་རེད་ཟེར་དུས། བྱེད་འབྲེལ་ལས་ཚིག་ཆ་ཚང་ལ་ཁྱབ་ཐུབ་པ་ཅིག་ད་མ་ཁྱབ་པ་དང་ཁྱབ་ཆེས་པ་དང་མི་སྲིད་པའི་སྐྱོན་གསུམ་སྤངས་པའི་སྒོ་ནས་ངོ་བོ་དང་གོ་དོན་དང་མཚན་ཉིད་བཞག་དགོས་རེད་བ། དེ་དུས་ད་ད་ལྟ་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ནས། སྒྲ་ཟེར་བ་འདི་བྱེད་འབྲེལ་ལས་ཚིག་གི་ངོ་བོ་ཡིན། བྱེད་འབྲེལ་ལས་ཚིག་གི་མཚན་ཉིད་ཡིན་ལབ་ན་སྐྱོན་ཡོད་རེད་ཟེར་བ་རེད། ད་འདི། ད་སྤྱིར་བཏང་ནས་སྐྱོན་ག་རེ་ཡོད་རེད་ཟེར་ན། ཁྱབ་ཆེ་བའི་སྐྱོན་ཡོད་གསུངས། སྤྱིར་བཏང་འདི་གི་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ཡ་འདི་གི་བྱེད་འབྲེལ་ལས་ཚིག་ཆ་ཚང་ལ་ཨེ་ཁྱབ་ཟེར་ན། ད་ཁྱབ་ཀྱི་ཡོད་རེད། འདི་བྱེད་འབྲེལ་ལས་ཚིག་ཡིན་ན། བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་པས་ཁྱབ་པ་ཡོད་རེད། བྱེད་འབྲེལ་ལས་ཚིག་ཡིན་པ་གང་ཞིག་ལ་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་མ་ཡིན་པ་ཅིག་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་བྱེད་འབྲེལ་ལས་ཚིག་ཡིན་ན་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་པས་ཁྱབ་པ་ཡོད་རེད། འདི་དུས་བྱེད་འབྲེལ་ལས་ཚིག་ཡིན་ལ་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་མ་ཡིན་པ་ཅིག་རྩ་བ་ཉིད་ནས་བཞག་ཡ་ཡོད་མ་རེད། དེ་ག་ནང་བཞིན་བྱེད་འབྲེལ་ལས་ཚིག་ཡིན་ན་བྱེད་པ་པོ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་པས་ཁྱབ་པ་ཡོད་རེད། འདི་དུས། འདི་ཁོ་རང་བྱེད་འབྲེལ་ལས་ཚིག་ཆ་ཚང་ལ་འདི་གིས་ཁྱབ་ཀྱི་རེད། ཡིན་ན་ཡང་ད་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་ན། བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་པ་ཡོད་རེད་པས་ཟེར་ན། ད་འདི་ཁྱབ་པ་ཡོད་མ་རེད་ཟེར། དེ་ག་ནང་བཞིན་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད། བྱེད་པ་པོ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། ད་འདི་ཡིན་དུས་ཙང་ནས་འདི། འདི་སྒྲ་བཤད་གསུམ་པོ་འདི་ག་རེ། འདི་སྒྲ་བཤད་གསུམ་པོ་འདི་གི་ གོ་དོན་ལ་བཞག་ན་ག་རེ་སྐྱོན་ཡོད་རེད་ཟེར་ན། ཨ་ནི་ཁྱབ་ཆེ་བའི་སྐྱོན་ཡོད་རེད་གསུངས། བྱེད་འབྲེལ་ལས་ཚིག་ཆ་ཚང་ལ་ཁྱབ་པ་མ་ཟད། ཨ་ནི་བྱེད་མེད་ལས་ཚིག་ལ་ཡང་ཁྱབ་འགྲོ་གི་རེད། བྱེད་མེད་ལས་ཚིག་ག་ཅིག་ལ་ཡང་ཁྱབ་འགྲོ་གི་རེད། དེ་ཡིན་དུས་ཙང་ནས་འགྲིག་མ་སོང་ཨ། དེ་བྱེད་འབྲེལ་ལས་ཚིག་གི་ངོ་བོ་དང་གོ་དོན་མཚན་ཉིད་དེ་བཞག་ཡོང་དུས་བྱེད་འབྲེལ་ལས་ཚིག་ཁོ་ན་ལ་ཁྱབ་པ་ཅིག་ཡིན་དགོས་རེད་བ། བྱེད་འབྲེལ་ལས་ཚིག་ཁོ་ན་ལ་ཕར་ཁྱབ་ཚུར་ཁྱབ་ཁོ་ན་ལ་ཁྱབ་པ་ཅིག་ཡིན་དགོས་རེད་མ་གཏོགས། བྱེད་འབྲེལ་ལས་ཚིག་མ་ཡིན་པ་བྱེད་མེད་ལས་ཚིག་ལ་ཡང་ཁྱབ་སོང་བ་ཡིན་ན། དེ་འདི་གོ་དོན་དང་མཚན་ཉིད་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཁྱབ་ཆེ་བའི་སྐྱོན་སླེབས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་འདི། བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་བ་འདི་དེ་ཙམ་གྱིས་བྱེད་འབྲེལ་ལས་ཚིག་གི་ངོ་བོ་ཡང་དག་པ་ཅིག་ཆགས་ཀྱི་མེད་གསུངས། ད་འོ་ན་ཁྱབ་ཆེ་བ་ག་རེ་གི། ད་དཔེར་ན་ད་དང་པོ་ཁྱབ་ཆེ་བ་ཟེར་ན་འདྲ། ད་དཔེར་ན་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ། དཔེར་ན་བྱེད་འབྲེལ་ལས་ཚིག་ཡིན་ན་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་པས་ཁྱབ་པ་ཡོད་རེད། ཡིན་ན་ཡང་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་པ་ཡོད་རེད་ཟེར་ན་འདི་ཡོད་མ་རེད་གསུངས། འདི་ཡིན་དུས་ཙང་ནས་ད་དཔེར་ན་བྱེད་འབྲེལ་ལས་ཚིག་དཔེར་ན་ཡི་གེ་བྲིས་ཟེར་བ་འདྲ་བོ། ཡི་གེ་བྲིས་ཟེར་བ་འདྲ་བོ། ཨ་ནི་ཤིང་བཅད་ཟེར། ད་འདི་ཚོ་ཚང་མ་ཡང་བྱེད་འབྲེལ་ལས་ཚིག་རེད་བ། དེ་ག་ནང་བཞིན་བྱས་ནས་འཁོར་ལོ་བསྐོར། འཁོར་ལོ་བསྐོར་ལ་སོགས་པ། ད་མདོར་ན་བྱེད་འབྲེལ་ལས་ཚིག་འདི་བྱེད་འབྲེལ་ལས་ཚིག་འདི་བྱེད་འབྲེལ་ལས་ཚིག་འདི་བྱེད་འབྲེལ་ལས་ཚིག་རེད་བ། དེ་ལ་སོགས་པ་ད་བྱེད་འབྲེལ་ལས་ཚིག་མང་པོ་ཞིག་བྱས། འདི་ཚོ་ཆ་ཚང་ཡང་ག་རེ་རེད་ཟེར་ན། བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་ཡིན། བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་ཡིན། བྱེད་པ་པོ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་ཡིན་རེད་བ། འདི་བྲིས་དང་བཅད་དང་བསྐོར་དང་ཚང་མ་ལ་ཡང་འདི། འདི་ལྟ་བུ་འདི་ཚོ་ཆ་ཚང་ཡང་འདི་ཚོ་ལ་ལྡན་བསྡད་ཀྱི་འདུག་བ། དཔེར་ན་བྲིས་ཟེར། ཡི་གེ་བྲིས་ཟེར་བ་འདི་གི། བྲིས་ཟེར་བའི་གི་བྱ་ཚིག་འདི་ཨ་ནི་བྱེད་པ་པོ་དང་འབྲེལ་བའི་གི་བྱ་བ་ཅིག་སྟོན་གྱི་འདུག་བ། ཤིང་བཅད་ཟེར་དུས་སྐབས་སུ་འདི་བཅད་ཞེས་པའི་གི་བྱ་བ་འདི་གི་བྱ་ཚིག་འདི་གི་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་ཅིག་སྟོན་གྱི་འདུག་བ། འཁོར་ལོ་བསྐོར་ཟེར་བའི་གི་བསྐོར་ཞེས་པའི་གི་བྱ་ཚིག་འདི་གི་བྱེད་པ་པོ་ཡོད་པའི་བྱ་བ་ཅིག་སྟོན་གྱི་འདུག་བ། དེ་ཡིན་པ་སོང་ཙང་འདི་སྒྲ་བཤད་གསུམ་པོ་འདི་གི་འདི། སྒྲ་བཤད་གསུམ་པོ་འདི་གི་བྱེད་འབྲེལ་ལས་ཚིག་ཆ་ཚང་ལ་ཁྱབ་ཀྱི་རེད་གསུངས། ཡིན་ན་ཡང་ད་ཁྱབ་ཆེ་བ་གི་སྐྱོན་ག་རེ་ཅིག་སླེབས་ཀྱི་རེད་ཟེར་ན། བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཡིན་ལ། ཨ་ནི་བྱེད་འབྲེལ་ལས་ཚིག་མ་ཡིན་པ་ཅིག་སླེབས་དགོས་རེད་བ། འོ་དེ་འདྲས་ཡོད་རེད་གསུངས། ད་དཔེར་ན་ཁྱབ་ཆེ་བ་དེ་ག་རེ་གི་ཐོག་ནས་སླེབས་ཀྱི་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་ནམ་རྒྱུན་ནས་ད་ཁ་སང་གོང་དུ་ཡང་ཞུས་ཡོད་རེད་བ། དཔེར་ན་ང་རང་ཚོ་འགྲོ་བ། དེ་ག་ནང་བཞིན་ལང་བ། དེ་ག་ནང་བཞིན་སྡོད་པ། འོ་དེ་འདྲ་འགྲོ། ཨ་ནི་འགྲོ། དེ་ག་ནང་བཞིན་ཉལ་བ་ཟེར་བ། ཉལ་བ་ཟེར། འོ་ད་འདི་ལྟ་བུ་དེ་འགྲོ་བ་དང་ལང་བ་དང་སྡོད་པ་དང་ཉལ་བ། འོ་འདི་ཚོ་ཆ་ཚང་འདི་ལ། འདི་ཚོ་ཆ་ཚང་ག་རེ་རེད་ཟེར་ན་བྱེད་འབྲེལ་ལས་ཚིག་རེད་དམ་བྱེད་མེད་ལས་ཚིག་རེད་ཟེར་ན། འདི་ཚོ་ཆ་ཚང་བྱེད་མེད་ལས་ཚིག་རེད་བ། ཡིན་ན་ཡང་བྱེད་མེད་ལས་ཚིག་འདི་ཚོ་ཚང་མ་བྱེད་མེད་ལས་ཚིག་རེད། ད་འདི་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་གི་ངོ་བོ་བཞག་པ་ཡིན་ན། ད་ཁྱབ་ཆེ་བའི་སྐྱོན་ག་རེ་ཟེར་ན་འདི་ཚོ་ལ་ཡང་ཁྱབ་འགྲོ་གི་རེད། འདི་ཚོ་ཆ་ཚང་ཡང་ག་རེ། བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན། བྱ་བ་སྟོན་བྱེད་ཀྱི་སྒྲ་རེད་བ། འདི་ཚང་མ་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་རེད་བ། བྱ་བ། འགྲོ་བ་ཟེར་བ་འདི་གིས་བྱ་བ་སྟོན་གྱི་རེད། ལང་བ་ཟེར་བ་འདི་གིས་བྱ་བ་སྟོན་གྱི་རེད། སྡོད་པ་གིས་བྱ་བ་སྟོན་གྱི་རེད། ཉལ་བ་གིས་བྱ་བ་སྟོན་གྱི་རེད། ད་དེ་ལ་སོགས་པ་འདིའི་རིགས་སུ་གྱུར་པའི་བྱ་ཚིག་མང་པོ་ཅིག་ཡོད་རེད་བ། བྱ་བ་སྟོན་བྱེད་ཀྱི་སྒྲ་རེད། ད་བྱ་བ་དེ་ཡང་ག་རེ། བྱེད་པ་པོ་དང་འབྲེལ་བའི་བྱ་བ་ཅིག་ཨེ་སྟོན་ཟེར་ན་ཏག་ཏག་སྟོན་གྱི་རེད་བ། འདི་ཚོ་ཆ་ཚང་ཡང་འགྲོ་བ་དེ་ཡང་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་གྱི་འདུག་བ། ལང་བ་ཟེར་ཡ་དེ་ག་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་གྱི་རེད། སྡོད་པ་ཟེར་ཡ་དེ་ག་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་གྱི་རེད། ཉལ་བ་ཟེར་ཡ་དེ་ག་བྱེད་པ་པོ་དང་འབྲེལ་བའི་བྱ་བ་ཅིག་སྟོན་གྱི་འདུག་བ། འདི་ཚོ་ཆ་ཚང་གི་སྒྲ་ལ་མེད་བྱས་ནས། ཨ་ནི་བྱེད་པ་པོ་གི་རྩོལ་བ་སྟོན་གྱི་འདུག་བ། འགྲོ་བ་ལ་ཡང་བྱེད་པ་པོ་གི་རྩོལ་བ་ཡོད་རེད། ལང་བ་ལ་ཡང་བྱེད་པ་པོའི་རྩོལ་བ་ཡོད་རེད། སྡོད་པ་ལ་ཡང་བྱེད་པ་པོའི་རྩོལ་བ་ཡོད་རེད། ཉལ་བ་ལ་ཡང་བྱེད་པ་པོའི་རྩོལ་བ་ཡོད་རེད། བྱེད་པ་པོ་མེད། བྱེད་པ་པོ་དང་མ་འབྲེལ་བ་བྱས་ནས། བྱེད་པ་པོ་དང་མ་འབྲེལ་བར་འགྲོ་བ་དང་ལང་བ་དང་སྡོད་པ་དང་ཉལ་བའི་གི་ཨ་ནི་བྱ་བ་དེ་འགྲུབ་ཀྱི་རེད་པས་ཟེར་ན་འགྲུབ་ཀྱི་མ་རེད་བ། དེ་ག་ནང་བཞིན་དེ་འགྲོ་བ་དང་ལང་བ་དང་སྡོད་པ་དང་ཉལ་བ་ཞེས་པའི་གི་འདི་བྱ་བ་དེ། འདི་བྱ་བ་དེ་ག་རེ་ཟེར་ན་བྱེད་པ་པོ་ལ་བརྟེན་ནས་བྱུང་བའི་གི་བྱ་བ་དེ། དཔེར་ན་འདི་བྱ་བ་གི་དབང་དུ་བཏང་ན། འགྲོ་བ་དེ་ག་རེ་ཟེར་ན་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་རེད་བ། ལང་བ་དེ་ཡང་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་རེད། སྡོད་པ་དེ་ཡང་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་རེད། ཉལ་བ་དེ་ཡང་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་རེད་བ། བྱེད་པ་པོ་ལ་མ་བརྟེན་པ་ལ་འགྲོ་བ་དང་ལང་བ་དང་སྡོད་པ་དང་ཉལ་བ་ཁོ་རང་ཡོང་ཡ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་འགྲོ། ལང་། སྡོད། ཉལ་ཟེར་ཡ་ཚང་མ་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཏག་ཏག་ཆགས་བསྡད་ཡོད་རེད། ཨ་ནི་གསུམ་པ་གི་དབང་དུ་བཏང་ན་ཡང་བྱེད་པ་པོ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ། འདི་ཚོ་ཆ་ཚང་ཡང་ག་རེ་ཆགས་བསྡད་འདུག་བྱེད་པ་པོ་ཡོད་པའི་བྱ་བ་སྟོན་གྱི་འདུག་བ། འདི་ཚོ་ཆ་ཚང་བྱེད་པ་པོ་ཡོད་པའི་བྱ་བ་སྟོན་གྱི་ཡོད་རེད་ད། འགྲོ་བ་ཟེར་དུས་བྱེད་པ་པོ། དཔེར་ན་བཀྲ་ཤིས་ཤར་ཕྱོགས་སུ་འགྲོ་ཟེར་དུས་བྱེད་པ་པོ་བཀྲ་ཤིས་ཡོད་རེད་བ། བཀྲ་ཤིས་འགྲོ་དགོས་རེད་བ། དེ་ག་ནང་བཞིན་བཀྲ་ཤིས་ཡར་ལངས་ཟེར་དུས་བྱེད་པ་པོ་ཡོད་རེད་བ། ལང་བ་པོ་བཀྲ་ཤིས་ཡོད་རེད་བ། དེ་ག་ནང་བཞིན་བཀྲ་ཤིས་ས་ལ་སྡོད་ཟེར་དུས། བྱེད་པ་པོ་བཀྲ་ཤིས་ཡོད་རེད་བ། བཀྲ་ཤིས་དེ་སྡོད་པར་བྱེད་པ་པོ། སྡོད་པ་པོ་དེ་བཀྲ་ཤིས་ཡོད་རེད་བ། དེ་ག་ནང་བཞིན་བཀྲ་ཤིས་ཉལ་ཁྲིའི་སྟེང་དུ་ཉལ་ཟེར་དུས་སྐབས་སུ་བྱེད་པ་པོ་ཡོད་པའི་བྱ་བ་སྟོན་གྱི་འདུག་བ། ཉལ་བ་དེ་ག་རེ་ཟེར་ན་བྱེད་པ་པོ་ཡོད་པའི་བྱ་བ་རེད་བ། བྱེད་པ་པོ་གཅིག་གིས་ཉལ་དགོས་རེད་མ་གཏོགས་བྱེད་པ་པོ་མེད་པ་ལ། མེད་པ་ལ་ཉལ་བའི་གི་བྱ་བ་དེ་ཁོ་རང་སྒྲུབ་ཀྱི་མ་རེད་བ། བྱེད་པ་པོ་བཀྲ་ཤིས་དོན་གྲུབ་ལྷ་མོ་དབྱངས་ཅན་ལ་སོགས་པ་ད་ག་རེ་བཞག་ན་ཡང་འགྲིག་ར། མི་དང་དུད་འགྲོ་ལ་སོགས་པ་སྨྲ་ཤེས་དོན་གོ་བ་དང་སྨྲ་ཤེས་དོན་གོ་བ་མ་ཡིན་པ་སུ་བཞག་ན་ཡང་འགྲིག་འདི་ཚོ་འདི་ཡིན་དུས་ཙང་ནི་འདིའི་རིགས་སུ་གྱུར་པའི་བྱ་ཚིག་དེ་ཆ་ཚང་ག་རེ་ཆགས་བསྡད་ཡོད་རེད། བྱེད་པ་པོ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་འདི་སྒྲ་བཤད་གསུམ་པོ་འདི་གལ་སྲིད་གོ་དོན་བཞག་ན་ངོ་བོ་བཞག་ན་མཚན་ཉིད་བཞག་བཞག་ག་བྱས་ན་ད་ཁྱབ་ཆེ་བའི་སྐྱོན་སླེབས་ཀྱི་རེད། འདི་ཚོ་ལ་ཡང་ཁྱབ་འགྲོ་གི་རེད་གསུངས། ད་འདི་ཚོ་ལ་ཁྱབ་སོང་བ་ཡིན་ན་སྐྱོན་ག་རེ་ཡོད་ཟེར་ན་འདི་ཚོ་ཆ་ཚང་བྱེད་འབྲེལ་ལས་ཚིག་ཡིན་པའི་ཐལ་བ་སླེབས་ཀྱི་རེད་བ། བྱེད་འབྲེལ་ལས་ཚིག་ཡིན་པའི་རྒྱུ་མཚན་ཐལ་བ་ག་འདྲ་ཅིག་སླེབས་ཀྱི་རེད་ཟེར་ན་བྱེད་འབྲེལ་ལས་ཚིག་གི་གོ་དོན་དང་ངོ་བོ་དེ་ཁོ་ལ་ལྡན་འགྲོ་གི་འདུག་བ། འདི་ཚོ་ཆ་ཚང་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་ལབ་དགོས་ཐུག་གི་རེད་བ། འདི་ཚང་མ་བྱེད་འབྲེལ་ལས་ཚིག་ཨེ་ཡིན་ཟེར་ན་བྱེད་འབྲེལ་ལས་ཚིག་མ་ཡིན་ཟེར་ནས་ད་ང་རང་ཚོ་མཁས་པའི་དབང་པོ་ཆ་ཚང་གིས་རྩོད་མེད་ཡོངས་གྲགས་ཐོག་ནས་འདི་ཚོ་ཆ་ཚང་བྱེད་མེད་ལས་ཚིག་རེད་མ་གཏོགས་བྱེད་འབྲེལ་ལས་ཚིག་རེད་རྩ་བ་ཉིད་ནས་ཟེར་གི་མ་རེད། འདི་ཚོ་ཚང་མ་བྱེད་མེད་ལས་ཚིག་ཡིན་ཟེར་ནས་རྩོད་མེད་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་འདི་འགྲོ་བ་དང་ལང་བ་དང་སྡོད་པ་དང་ཉལ་བ་ལ་སོགས་པ་དེ་ལྟ་བུ་ཡང་དཔེར་ན་དེ་ག་ནང་བཞིན་བྱས་ནས་རྗེས་སུ་འབྲང་བ། འོ་དེ་འདྲའི་འགྲོ། དེ་ག་ནང་བཞིན་བཀྲ་ཤིས་ཐོན། ཨོ་བཀྲ་ཤིས་ཐོན། ཐོན་ཟེར་དུས་མར་ཕྱི་ལོགས་ལ་ཐོན་པ། བཀྲ་ཤིས་ཕྱི་ལོགས་ལ་ཐོན་པ། བཀྲ་ཤིས་ཁྲོམ་ལ་ཐོན་པ་ལ་སོགས་པ་ད་དེ་འདྲའི་བརྗོད་ཡོད་རེད་བ། འོ་དེ་ལྟ་བུ་གི་འདིའི་རིགས་སུ་གྱུར་པའི་གི་བྱེད་པ་པོ་དང་འབྲེལ་བའི་གི་ཨ་ནི་བྱེད་མེད་ལས་ཚིག་ཅིག་ཡོད་རེད་བ། དེའི་རིགས་སུ་གྱུར་པའི་བྱེད་མེད་ལས་ཚིག་དེ་ཚོ་ཆ་ཚང་ཅིག་ལ་ཁྱབ་ཆེ་བའི་སྐྱོན་ཡོད་པ་སོང་ཙང་དེ་གི་དེ་དག་ལ་ཁྱབ་ཆེ་བའི་སྐྱོན་དེ་སྤོང་བའི་གི་ཆེད་དུ་ཨ་ནི་ག་རེ་སྦྱར་དགོས་རེད་ཟེར་ན། བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ཡ་དེ་དཀྱིལ་མ་དེ་ལ་ག་རེ་དགོས་རེད་ཟེར་ན། བྱེད་པ་པོ་གཞན་ཟེར་ནས་སྦྱར་དགོས་རེད་ད་དེ་ལ། འོ་འདུག་ཅིང་འདི་དཀྱིལ་མ་དེ་ལ་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ། དེ་ག་ནང་བཞིན་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་ཟེར་དུས་བྱེད་པ་པོ་གཞན། འདི་ལ་གཞན་སྦྱར་དགོས་རེད་ད། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ། དེ་ནི་གསུམ་པ་དེ་བྱེད་པ་པོ་ཡོད་པ་ཟེར་གྱི་འདུག་བ། དེ་ལ་ཡང་གཞན་སྦྱར། བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ། དེ་ཡིན་དུས་ཙང་ནི་ད་བྱེད་པ་པོ་གཅིག་པོ་ཅིག་མ་ཆགས་པར་བྱེད་པ་པོ་གཞན། བྱེད་པ་པོ་གཞན། བྱེད་པ་པོ་གཞན་ཟེར་ཏེ་གཞན་སྒྲ་དེ་བླུག་དགོས་རེད། ད་དེ་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ལབ་བཞག་ན་ད་འདི་ཚོ་ཆ་ཚང་ལ་ཁྱབ་ཆེ་བའི་སྐྱོན་དེ་སྤོང་འགྲོ་གི་རེད། ད་འདི་ཚོ་ལ་ཁྱབ་ཀྱི་མ་རེད། འདི་ཚོ་ཆ་ཚང་ཡང་བཅད་འགྲོ་གི་རེད། འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་ཆ་ཚང་འདིའི་རིགས་སུ་གྱུར་པའི་བྱེད་མེད་ལས་ཚིག་ལ་ཁྱབ་ཆེ་བའི་སྐྱོན་དེ་སྤངས་ནས་འདི་ཚོ་ཆ་ཚང་བྱེད་འབྲེལ་ལས་ཚིག་ནང་ནས་མར་བུད་འགྲོ་གི་རེད། ག་རེ་བྱས་ནས་བུད་འགྲོ་གི་རེད་ཟེར་ན། དེ་དག་ཐམས་ཅད་འགྲོ་བ་ཟེར་བ་དེ་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། མཁྱེན་སོང་ང་། དཔེར་ན་འགྲོ་བའི་གི་བྱ་བ་ཁོ་རང་གི་དབང་དུ་བཏང་ན་འགྲོ་བའི་བྱ་བ་དེ། འགྲོ་བའི་གི་འཕོ་འགྱུར་བྱ་བ་དེ་བྱེད་པ་པོ་དང་འབྲེལ་བའི་གི་བྱ་བ་ཅིག་ཨེ་ཡིན་ཟེར་ན་ཡིན་ཟེར་དགོས་རེད། ཡིན་ན་ཡང་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་ཨེ་ཡིན་ཟེར་ན་མ་ཡིན་ཟེར་དགོས་རེད་བ། འོ་དེ་ཡིན་དུས་ཙང་ནི་དཔེར་ན་འགྲོ་བ་ཟེར་གི་བྱ་བ་དེ་ཨ་ནི་འགྲོ་བར་བྱེད་པ་པོ་དང་འགྲོ་བར་བྱ་བ་གཉིས་ཀ་ཡང་བཀྲ་ཤིས་ལྟ་བུ་གང་ཟག་གཅིག་རང་རེད་བ། འགྲོ་བྱ་དང་འགྲོ་བར་བྱེད་པ་པོ་གཉིས་ཐ་དད་ཡོད་མ་རེད། གཞན་ཡོད་མ་རེད། དེ་ཡིན་དུས་འགྲོ་བར་བྱ་བ་ལས་གཞན་དུ་གྱུར་པའི་ཨ་ནི། དཔེར་ན། ད་ང་ཚོ་འགྲོ་བར་བྱ་བ་དང་ཨ་ནི་འགྲོ་བར་བྱེད་པ་པོ། འོ་འགྲོ་བ་པོ་རེད་བ། ཡང་ན་ད་བསྡུས་བཞག་ན་འགྲོ་བྱ་དང་འགྲོ་བ་པོ། འོ་འདུག་བྱས་ནས། ད་དེ་ག་རེ་ཟེར་ན་འགྲོ་བར་བྱ་བ་ལས་གཞན་དུ་འགྲོ་བར་བྱེད་པ་པོ་ཡོད་མ་རེད། འགྲོ་བར་བྱེད་པ་པོ་ལས་གཞན་དུ་འགྲོ་བར་བྱ་བ་ཡོད་མ་རེད། བསྡུས་བཞག་ན་འགྲོ་བྱ་ལས་གཞན་དུ་འགྲོ་བ་པོ་ཡོད་མ་རེད། འགྲོ་བ་པོ་ལས་གཞན་དུ་འགྲོ་བྱ་ཡོད་མ་རེད། དེ་དུས་འགྲོ་བྱ་ཡང་ག་རེ་ཟེར། དཔེར་ན་བཀྲ་ཤིས་ཤར་ཕྱོགས་སུ་འགྲོ་ཟེར་ན། བཀྲ་ཤིས་ལྷ་ས་ལ་འགྲོ་ཟེར། བཀྲ་ཤིས་བོད་ལ་འགྲོ་ཟེར་ན། ཨ་ནི་འགྲོ་བ་པོ་ཡང་བཀྲ་ཤིས་རེད། འགྲོ་བར་བྱ་བ་ཡང་བཀྲ་ཤིས་རེད་བ། འགྲོ་བྱ་ཡང་བཀྲ་ཤིས་རེད། འགྲོ་བ་པོ་ཡང་བཀྲ་ཤིས་རེད། དེ་ཡིན་དུས་ཙང་ནི་འགྲོ་བྱ་ལས་གཞན་དུ་གྱུར་པའི་འདི་འདུག་བ། འགྲོ་བྱ་ལས་གཞན་དུ་གྱུར་པའི་བྱེད་པ་པོ་ཅིག་མི་འདུག་བ། མཁྱེན་སོང་། འོ་དེ་འདྲ་ཅིག་ལབ་དགོས་རེད་ད། འགྲོ་བར་བྱ་བ་ལས་གཞན་དུ་གྱུར་པའི་བྱེད་པ་པོ་ཡོད་མ་རེད། འོ་འདུག་བྱས་ནས། འོ་དེ་ཡིན་དུས་ཙང་ནི་འདི་གཞན་ཟེར་དེ་བཙུགས་དགོས་རེད་ད། ད་འདི་གཞན་འདི་ག་རེ་ཟེར་ན། ང་ཚོ་རྟགས་འཇུག་སྐབས་ནས་བཤད་པའི་གི་བདག་གཞན་གཉིས་ཀྱི་ཟླས་ཕྱེ་བའི་གཞན་ཅིག་ཡོད་བ། དངོས་པོ་བདག་དང་དངོས་པོ་གཞན་ཟེར་ནས་མར་འོག་ནས། སྒོས་སུ་བདག་གཞན་བཤད་པ་ཟེར་བའི་སྐབས་ཀྱི་གཞན་འདི་ལ་གོ་ཡ་རེད་ཟེར་ན་འདི་གོ་ཡ་ཡོད་མ་རེད། འདི་འཇིག་རྟེན་ཡོངས་གྲགས་ཐོག་ལ་རང་དང་གཞན་ཟེར་གི་གཞན་འདི་ལ་གོ་དགོས་རེད་ད། རང་མ་ཡིན་པ་ཐམས་ཅད་ལ་གཞན་ཟེར་དགོས་ར། སོ་སོ་མ་ཡིན་པ་གང་ཟག་ཐམས་ཅད་ལ་གཞན་ཟེར་དགོས་ར། ཀ་བ་མ་ཡིན་པ་གི་གཞན་པ་བུམ་པ་ལ་སོགས་པ་ཚང་མ་ལ་ཀ་བ་ཁོ་རང་ལས་གཞན་དུ་གྱུར་པ་ཟེར་གྱི་ར། སོ་སོ་མ་ཡིན་པ་གཞན་པ་ཚང་མ་ལ་གཞན་ཟེར་གྱི། འོ་དེ་གི་གཞན་འདི་ལ་གོ་དགོས་རེད་ད། ཡང་འདི་གཞན་འདི་བདག་གཞན་གཉིས་ཀྱི་གཞན་ལ་གོ་ག་རེ་ཟེར། དངོས་པོ་བདག་གཞན་གཉིས་ཀྱི་གཞན་ལ་གོ་ཡ་མ་ཡིན་པ་བྱས། རང་མ་ཡིན་པ་གཞན་ཚང་མ་ལ་ཡང་ཨ་ནི་གཞན་ལབ་དགོས་རེད་གསུངས། དེ་ཡིན་དུས། དེ་ཡིན་དུས་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ། དེ་ཡིན་དུས་ཙང་ནི་འདི་ཚོ་ཆ་ཚང་ཡང་། བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་རེད་དེ། ཡིན་ན་ཡང་འགྲོ་བ་དང་ལང་བ་དང་སྡོད་པ་དང་ཉལ་བ་དང་འགྲང་བ་དང་ནི་བཀྲ་ཤིས་ཕྱི་ལོགས་ལ་ཐོན་ཟེར། འདི་ཚོ་ཆ་ཚང་ཡང་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་རེད་པས་ཟེར་ན་མ་ཡིན་ཟེར་བ་རེད། དཔེར་ན་ལང་བ་ཟེར་དུས་སྐབས་སུ་ལ་འདི་ལང་བ་འདི་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཏག་ཏག་ཆགས་བསྡད་ཡོད་རེད། ཡིན་ན་ཡང་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་རེད་པས་ཟེར་ན་མ་ཡིན་ཟེར་བ་རེད། འདི་གང་ཡིན་ཟེར་ན་བྱེད་པ་པོ། ལང་བར་བྱ་བ། ལང་བར་བྱ་བ་ག་རེ་ཟེར་ན་བཀྲ་ཤིས་ཁོ་རང་རང་རེད་བ། ལང་བར་བྱ་བ་ག་རེ། བཀྲ་ཤིས། ཡར་སུ་ལངས་དགོས་རེད་ཟེར་གྱི་རེད་བ། ང་ཚོ་སུ་ལངས་དགོས་རེད་ཟེར་དུས་བཀྲ་ཤིས་ལངས་དགོས་རེད་བ། ལངས་བྱ་ག་རེ། བཀྲ་ཤིས་རེད། ལང་བར་བྱ་བ་བཀྲ་ཤིས་རེད་བ། ལང་བར་བྱ་བ་བཀྲ་ཤིས་ཁོ་རང་ལས་གཞན་དུ་གྱུར་པའི་ཨ་ནི་ལང་བ་པོ་ཅིག་ཡོད་རེད་པས་ཟེར་ན། བྱེད་པ་པོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་བ། ལང་བ་པོ་ཡང་བཀྲ་ཤིས་རེད། ལང་བར་བྱ་བ་ཡང་བཀྲ་ཤིས་རེད། འདི་འདུག་ཙང་ནི། འདི་ལ་ཨ་ནི་བྱེད་པ་པོ་གཞན་མི་འདུག་བ། བྱེད་པ་པོ་ཡོད་རེད། ལང་བ་ཞེས་པའི་གི་བྱ་ཚིག་འདི་ལ། ལང་བ་ཞེས་པའི་གི་བྱ་བ་འདི་ལ་བྱེད་པ་པོ་ཡོད་རེད། བཀྲ་ཤིས་རེད་བ། ཡིན་ན་ཡང་བཀྲ་ཤིས་འདི་བྱེད་པ་པོ་གཞན་རེད་པས་ཟེར་ན་བྱེད་པ་པོ་གཞན་མ་རེད་ཟེར་བ་རེད། མཁྱེན་སོང་ང་། བྱེད་པ་པོ་གཞན་ཡིན་ན་ག་འདྲ་འདྲ་བོ་ཅིག་ཡིན་དགོས་རེད་ཟེར་ན། ཨ་ནི་ཤིང་བཅད་ཟེར་བ་ན་ཅིག་བཀྲ་ཤིས་ཀྱིས་ཤིང་བཅད་ཟེར་བ། ད་འདི་འདྲ་བོ་ཡིན་པ་ཡིན་ན། བཅད་ཟེར་བ་དེ་ཡིན་ན་བྱ་ཚིག་དེ་ཡིན་ན་ད་བྱེད་པ་པོ། ག་རེ་ཟེར་དགོས་རེད། བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཏག་ཏག་ཆགས། འདི་གཞན་ག་རེ། བཅད་པར་བྱ་བ་བཅད་བྱ་རེད་བ། བཅད་བྱ་དང་ཨ་ནི་གཅོད་པར་བྱེད་པ་པོ། བཅད་བྱ་དང་གཅོད་པ་པོ་ཡང་ན། འོ་འདུག་བྱས་ནས། འདི་འདུག་བཅད་བྱ་དང་གཅོད་པར་བྱེད་པ་པོ་དང་། བཅད་བྱ་དང་གཅོད་པ་པོ་གཉིས་དེ། མཁྱེན་སོང་ང་། བཅད་བྱ་དང་གཅོད་པ་པོ་ལབ་ན་འགྲིག་རེད། བཅད་བྱ་དང་གཅོད་པར་བྱེད་པ་པོ། གཅོད་པར་བྱེད་པ་པོ། འདི་གཉིས་པོ་དེ་གཞན་རེད་བ། ཁ་ཁ་ཡོད་རེད། བཅད་བྱ་ལས་གཞན་དུ་གྱུར་པའི་གཅོད་པར་བྱེད་པ་པོ་ཡོད་རེད། གཅོད་པར་བྱེད་པ་པོ་ལས་གཞན་དུ་གྱུར་པའི་བཅད་བྱ་འདུག་བ། འདི་ཡིན་པ་སོང་ཙང་འདི། བྱ་ཚིག་འདི་ག་རེ་རེད་ཟེར་ན། བྱེད་པ་པོ་གཞན་དང་འབྲེལ་བའི་གི། ད་གཞན་དང་འབྲེལ་ཟེར་དུས་དེ་འདྲ་ཅིག་འབྲེལ་དགོས་རེད་ད། འདི་གཞན་དང་། འདི་གཞན་ཟེར་དེ་བྱེད་པ་པོ་དེ་ག་རེ་ལས་གཞན་ཡིན་དགོས་རེད་ཟེར་ན། འདི་བྱ་བའི་གི་ཡུལ་དེ་ལས་གཞན་ཟེར་ནས། འདི་གཞན་ཡིན་ས་དེ་རེད་བ། གཞན་ཡིན་ས་དེ་བྱ་བའི་ཡུལ་དེ་ལ་བཞག་དགོས་རེད་ད། བྱ་བའི་ཡུལ། བྱ་བའི་ཡུལ་ལ་བཞག་རེད་མ་གཏོགས་བྱ་བ་དང་གཞན་ཟེར་ནས་ཏོག་ཙམ་ཡག་པོ་ཡོད་མ་རེད་ད། བྱ་བ་དང་གཞན་ཟེར་བའི་སྐད་ཆ་མ་རེད་ད། བྱེད་པ་པོ་གཞན་དང་ཟེར་དུས། བྱེད་པ་པོ་གཞན་ཟེར་ར། འདི་ག་རེ་ལས་གཞན། བྱེད་པ་པོ་འདི་ག་རེ་ལས་གཞན་པ་ཡིན་དགོས་རེད་ཟེར་ན། བྱ་བའི་ཡུལ་དེ་ལས་གཞན་པ་ཡིན་དགོས་རེད་གསུངས། དཔེར་ན་འདི་འདྲ་བོ་ཡིན་ན་བཅད་བྱ་དེ་ལས་གཞན། བཅད་བྱ་ག་རེ། ཤིང་། བཅད་བྱ་ཤིང་དེ་ལས་གཞན་དུ་གྱུར་པ་གི་བྱེད་པ་པོ་དེ་སུ་རེད། བཀྲ་ཤིས་རེད་བ། དཔེར་ན་བཀྲ་ཤིས། འདི་དུས་བཀྲ་ཤིས་དང་ཨ་ནི་ཤིང་གཉིས་པོ་དེ་གཞན་ཐ་དད་རེད་བ། གཞན་རེད་བ། ཤིང་ལས་གཞན་དུ་གྱུར་པའི་བཀྲ་ཤིས། བཀྲ་ཤིས་ལས་གཞན་དུ་གྱུར་པའི་ཤིང་། ཁོ་གཉིས་གཞན་ཆགས་འདུག་ར། བཀྲ་ཤིས་ལ་ལྟོས་ན་ཤིང་དེ་གཞན་རེད། ཤིང་ལ་ལྟོས་ན་བཀྲ་ཤིས་དེ་གཞན་རེད་བ། དེ་ཡིན་པ་སོང་ཙང་དེའི་སྐབས་སུ་ག་རེ་ཡོད་ཟེར་ན། བྱེད་པ་པོ་ཡོད་པའི་སྒང་ལ་བྱེད་པ་པོ་གཞན་ཡང་ཡོད་རེད། བྱེད་པ་པོ་གཞན་ཡོད་སྟངས་དེ་ག་རེ་ཟེར་ན། བཅད་བྱ་ཤིང་ལས་གཞན་དུ་གྱུར་པའི་ཨ་ནི་བྱེད་པ་པོ་བཀྲ་ཤིས་ཟེར་ནས། འོ་དེ་ཡིན་དུས་ཙང་ནི་འདི་བྱེད་པ་པོ་གཞན་ཟེར་དུས་དེ་འདྲ་ཅིག་གོ་དགོས་འདུག་བ། ད་འདི་ཚོ་འདྲ་པོ་ཡིན་པ་ཡིན་ན། དཔེར་ན། བཀྲ་ཤིས་གདན་ལ་སྡོད་ཟེར་ན་མར་བསྡད་འདུག་ཟེར་གྱི་འདུག་བ། དེ་ག་ནང་བཞིན་བཀྲ་ཤིས་གདན་ལ་ཉལ་ཟེར་གྱི་འདུག་བ། དཔེར་ན་ཉལ་བ་གི་དབང་དུ་བཏང་ན། འདི་ཉལ་བར་བྱ་བ་དེ། ཉལ་བར་བྱ་བ་དེ་ག་རེ། བཀྲ་ཤིས་ཁོ་རང་རེད་བ། ད་ཉལ་བར་བྱ་བ་བཀྲ་ཤིས་ལས་གཞན་དུ་གྱུར་པའི་ཉལ་བ་པོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་བ། ཉལ་བ་པོ་བཀྲ་ཤིས་ལས་གཞན་དུ་གྱུར་པའི་ཉལ་བར་བྱ་བ་ཉལ་བྱ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་བ། དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན། བཅད་བྱ་ཤིང་ལས་གཞན་དུ་གྱུར་པའི་གཅོད་པར་བྱེད་པ་པོ་བཀྲ་ཤིས་ཡོད་རེད། བཀྲ་ཤིས་ལས་གཞན་དུ་གྱུར་པའི་བཅད་བྱ་ཤིང་ཡོད་རེད་བ། དེ་གཉིས་ལ་གཞན་ཟེར་ནས་བཞག་ཡ་འདུག་བ། ད་འདི་འདྲ་བོ་ཡིན་པ་ཡིན་ན་ད་གཞན་ཡོད་མ་རེད་ད། དེ་ཡིན་དུས་ཙང་ནི་དེ་ལྟ་བུ་གི་ད་བྱ་ཚིག་འདི་ཚོ་འགྲོ་བ་དང་ལང་བ་དང་སྡོད་པ་དང་ཉལ་བ་དང་དྲང་བ་དང་། འོ་འདི་ཚོ་ལྟ་བུ་གི་བྱ་ཚིག་འདི་ཚོ་ཆ་ཚང་ཅིག་ཕར། བྱེད་འབྲེལ་ལས་ཚིག་ནང་ནས་ཕར་ཕུད་ཡས་ཀྱི་ཆེད་དུ། འོ་འདི་ཚོ་ལ་ཁྱབ་ཆེ་བ་དེ། འདི་བྱེད་པ་པོ་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ན་འདི་ཚོ་ལ་ཁྱབ་འགྲོ་གི་འདུག་བ། འདི་ཚོ་ལ་ཁྱབ་ཆེ་བ་དེ། ཕར་བཅད་ཡག་གི་ཆེད་དུ་ཨ་ནི་གཞན་ཟེར་དེ་སྦྱར་རོ། དེ་ག་ནང་བཞིན་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ། དེ་ཚོ་ཆ་ཚང་ཡང་བྱེད་པ་པོ་ལ་བརྟེན་ནས་བྱ་བ་སྟོན་བྱེད་ཀྱི་སྒྲ་རེད་དེ། ཡིན་ན་ཡང་བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་རེད་པས་ཟེར་ན་མ་རེད་བ། འདི་འགྲོ་བ་ཟེར་ཡ་དེ་ཡང་བྱེད་པ་པོ་གཞན་ཞིག་ལ་བརྟེན་ནས་བྱུང་བའི་གི་བྱ་བ་སྟོན་བྱེད་ཀྱི་སྒྲ་རེད་པས་ཟེར་ན་མ་རེད་བ། འགྲོ་བར་བྱ་བ་བཀྲ་ཤིས་ཁོ་རང་ལས་གཞན་དུ་གྱུར་པའི་བྱེད་པ་པོ་ཅིག་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་རེད་པས་ཟེར་ན་མ་རེད་བ། འགྲོ་བར་བྱ་བ་བཀྲ་ཤིས་ཁོ་རང་། འགྲོ་བར་བྱ་བ་སུ་རེད་ཟེར་ན་བཀྲ་ཤིས་རེད་བ། ཨ་ནི་བཀྲ་ཤིས་ཁོ་རང་། འགྲོ་བར་བྱ་བ་བཀྲ་ཤིས་ཁོ་རང་ལས་ག་རེ་ཟེར་རེད། འགྲོ་བར་བྱ་བ་དེ་ག་རེ། བཀྲ་ཤིས་རེད་བ། བཀྲ་ཤིས་ཡིན་པ་ནང་བཞིན་བྱས་ནས་འགྲོ་བར་བྱེད་པ་པོ་དེ་ཡང་། འགྲོ་བ་པོ་དེ་ཡང་སུ་རེད། བཀྲ་ཤིས་རང་རེད་བ། འདི་ཡིན་པ་སོང་ཙང་འགྲོ་བར་བྱ་བ་བཀྲ་ཤིས་ལས་གཞན་དུ་གྱུར་པའི་བྱེད་པ་པོ། འོ་དེ་འགྲོ་བར་བྱ་བ་བཀྲ་ཤིས་ལས་གཞན་དུ་གྱུར་པའི་བྱེད་པ་པོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། དེ་ཡིན་པ་སོང་ཙང་འགྲོ་བར་བྱ་བ་བཀྲ་ཤིས་ལས་གཞན་དུ་གྱུར་པའི་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་གྱི་རེད་པས་ཟེར་ན་སྟོན་གྱི་ཡོད་མ་རེད་དེ། མཁྱེན་སོང་ང་། དེ་འདྲ་བྱས་ནས་འོ་འདུག་བྱས་ནས་གོ་བ་ལེན་དགོས་རེད་ད། དེ་ག་ནང་བཞིན་བྱེད་པ་པོ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་ཡིན་ལབ་དགོས་རེད་བ། ཡིན་ན་ཡང་བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་མ་ཡིན་ལབ་དགོས་རེད། གང་ཡིན་ཟེར་ན་ཁོ་བྱེད་པ་པོ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ། འགྲོ་བ་ཟེར་དུས་སྐབས་སུ་ལ་འདི་གི་བྱ་ཚིག་འདི་གི་འགྲོ་བ་ཟེར་ན་འདྲ། འགྲོ་ཟེར་ན་འདྲ། བྱ་ཚིག་འདི་གི་བྱེད་པ་པོ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་རེད་བ། འགྲོ་བ་ཟེར་ཡ་དེ་ལ་བྱེད་པ་པོ་ཡོད་རེད། བྱེད་པ་པོ་ཅི་ཡང་མེད་པ་ལ་འགྲོ་བ་ཟེར་བྱ་བ་དེ་ཁོ་རང་སླེབས་ཀྱི་མ་རེད་བ། འགྲོ་ཟེར་བའི་བྱ་ཚིག་དེ་གིས་བྱེད་པ་པོ་ཡོད་པའི་བྱ་བ་སྟོན་གྱི་འདུག་ཡིན་ན་ཡང་བྱེད་པ་པོ་གཞན་ཡོད་ཨེ་ཡོད་ཟེར་ན་དེ་ལ་འགྲོ་བ་ཟེར་བ་དེ་ལ་བྱེད་པ་པོ་ཡོད་དམ་མེད་ཟེར་ན་བྱེད་པ་པོ་ཡོད་ལབ་དགོས་རེད། བྱེད་པ་པོ་ཡོད་རེད་བ་ཡ། བྱེད་པ་པོ་མེད་ན་འགྲོ་བ་ཟེར་སླེབས་ཀྱི་རེད་མ་རེད་དེ། ཡིན་ན་ཡང་བྱེད་པ་པོ་གཞན་ཨེ་ཡོད་ཟེར་ན་བྱེད་པ་པོ་གཞན་མེད་ལབ་དགོས་རེད། མཁྱེན་སོང་ང་། འགྲོ་བར་བྱ་བ་བཀྲ་ཤིས་རེད་བ། འགྲོ་བར་བྱ་བ་བཀྲ་ཤིས་ལས་གཞན་དུ་གྱུར་པའི་བྱེད་པ་པོ་ཡོད་རེད་པས་ཟེར་ན་ཡོད་མ་རེད། འགྲོ་བར་བྱ་བ་ འགྲོ་བར་བྱ་བ་དེ་བཀྲ་ཤིས་ཡིན་པ་ནང་བཞིན་འགྲོ་བར་བྱེད་པ་པོ་ཡང་བཀྲ་ཤིས་ཁོ་རང་རང་རེད་བ། འདི་འགྲོ་བྱ་ཡང་བཀྲ་ཤིས་རེད། འགྲོ་བ་པོ་ཡང་བཀྲ་ཤིས་རེད། འདི་འདུག་བ། འགྲོ་བ་པོ་ཡང་བཀྲ་ཤིས་རེད། འགྲོ་བྱ་ཡང་བཀྲ་ཤིས་རེད། འགྲོ་བར་བྱ་བ་ཡང་བཀྲ་ཤིས་རེད། འགྲོ་བར་བྱེད་པ་པོ་ཡང་བཀྲ་ཤིས་རེད། འདི་འདུག་ཙ་ནི། འགྲོ་བར་བྱ་བ་བཀྲ་ཤིས་ལས་གཞན་དུ་གྱུར་པའི་འགྲོ་བར་བྱེད་པ་པོ། བྱེད་པ་པོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས། འདི་ཡིན་པ་སོང་ཙང་དེ་ལྟ་བུའི་འགྲོ་བ་ཟེར་བ་དེ་བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་ཀྱི་མ་རེད། འོ་འདུག་བྱས་ནས་ཁྱེད་ཚོ་བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་རེད་པས་ཟེར་ན་མ་ཡིན་ལབ་པ་རེད་ད། གང་ཡིན་ཟེར་ན་ཁོ་བྱེད་པ་པོ་གཞན་ཁོ་རང་ཡོད་མ་རེད་བ། ཁོ་ལ། ཁོ་རང་ལ་བྱེད་པ་པོ་གཞན་ཡོད་མ་རེད་བ། དེ་ཡིན་པ་སོང་ཙང་དེ་འདྲས་ཅིག་གི་ཐོག་ནས་ད་དེ་གཞན་ཟེར་དེ་བཙུགས་དགོས་རེད་ད། འདི་གཞན་ཟེར་དེ་བཙུགས་སོང་བ་ཡིན་ན་ད་དེ་འགྲོ་བ་དང་ལང་བ་དང་སྡོད་པ་དང་ཉལ་བ་དང་འགྲེང་བ་ལ་སོགས་པའི་དེའི་རིགས་སུ་གྱུར་པའི་གི་བྱ་ཚིག་བྱེད་པ་པོ་ཡོད་དེ་འགྱོ་གི་བྱ་ཚིག་དེ་བྱེད་པ་པོ་ཡོད་པའི་གི་བྱ་བ་སྟོན་བྱེད་ཀྱི་སྒྲ། འོ་དེ་ཚོ་ཆ་ཚང་ཅིག་མར་བྱེད་འབྲེལ་ལས་ཚིག་གི་ནང་ནས་མར་ཕུད་འགྲོ་གི་རེད་གསུངས། འདི་ཚོ་ལ་ཁྱབ་ཆེ་བའི་གི་སྐྱོན་དེ་ཕར་སྤང་འགྲོ་གི་རེད། འོ་ད་དེའི་ཐོག་ནས་བྱེད་འབྲེལ་ལས་ཚིག་གི་ངོ་བོ་དེ་ལ། འོ་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ། བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ནས་ད་སླེབས་སོང་བ། ད་དེ་ཁོ་བཅད་བྱ་དེ་ཚོ་ཕར་གཅོད་ཀྱི་གཅོད་ཀྱི་འགྲོ། ད་ཡང་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ན་དེ་ཙམ་གྱིས་བྱེད་འབྲེལ་ལས་ཚིག་གི་ངོ་བོ་ཡང་དག་པ་ཆགས་ཀྱི་རེད་པས་ཟེར་ན་དེ་ཡང་ཆགས་ཀྱི་མ་རེད། གང་ཡིན་ཟེར་ན་དེ་ཙམ་གྱིས་ལབ་བཞག་པ་ཡིན་ན་ཡང་བསྐྱར་ད་བྱེད་འབྲེལ་ལས་ཚིག་ཡིན་ཚར་ནས་བཟུང་སྟེ་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་པའི་ངེས་པ་ཡོད་རེད་ད། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་སྒྲ་ཡིན་པའི་ཁྱབ་པ་ཡོད་རེད། བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་པའི་ཁྱབ་པ་ཡོད་རེད། འདི་བྱེད་འབྲེལ་ལས་ཚིག་ཆ་ཚང་ལ་ཕར་ཁྱབ་ཀྱི་འདུག་བ། ཡིན་ན་ཡང་ད་ཡང་འདི་ཁྱབ་ཆེ་འགྲོ་ནས་ཡང་བྱེད་མེད་ལས་ཚིག་ལ་ཡང་ཁྱབ་འགྲོ་གི་རེད་གསུངས། བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན་དེ་ཁྱབ་པ་སླེབས་ཀྱི་མ་རེད། དེ་ག་ནང་བཞིན་བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་ནའང་འདྲ། བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ན། འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་ལ་ཡང་ཁྱབ་ཆེ་འགྲོ་བའི་གི་སྐྱོན་སླེབས་ཀྱི་རེད་གསུངས། དཔེར་ན་ཁྱབ་ཆེ་འགྲོ་བའི་གི་བྱེད་མེད་ལས་ཚིག་ག་རེ་སླེབས་ཀྱི་རེད་ཟེར་ན། དཔེར་ན་ནམ་རྒྱུན་ཡོངས་གྲགས་ཀྱི་དཔེར་བརྗོད་དེ། ག་རེ་བཀོད་པ་རེད། རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར། འདི་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་བའི་གི་འཁོར་ཟེར་གྱི་འདུག་བ། འདི་བྱེད་མེད་ལས་ཚིག་དེ་ལ་འཁོར་ཟེར་བྱེད་མེད་ལས་ཚིག་འདི་ལ་ཁྱབ་ཆེ་བའི་སྐྱོན་སླེབས་ཀྱི་རེད་གསུངས། འདི་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་དེ་ཏག་ཏག་ཁོ་རང་འདི་ལ་ཡང་ལྡན་གྱི་རེད། དེ་ག་ནང་བཞིན་བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་དེ་འདི་ལ་ལྡན་གྱི་རེད། བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་ཡ་དེ་ཡང་འདི་འཁོར་ཟེར་དེ། རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་དེ་འདི་ལ་ལྡན་འགྲོ་གི་རེད་གསུངས། ད་འདི་ལ་ལྡན་ག་བྱེད་ན། ཨ་ནི་ག་རེ་ཆགས་འགྲོ་གི་རེད། འདི་ཚོ་ཆ་ཚང་ཡང་བྱེད་འབྲེལ་ལས་ཚིག་གི་ངོ་བོ་བཞག་པའི་དབང་དུ་བཏང་ན་དེ་འདི་ལ་ལྡན་ཡོང་དུས་ཨ་ནི་བྱེད་འབྲེལ་ལས་ཚིག་ཡིན་པའི་ཐལ་བ་སླེབས་ཀྱི་རེད། ད་འདི་འཁོར་ཟེར་བ་དེ་བྱེད་འབྲེལ་ལས་ཚིག་ཡིན་ཟེར་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་བ། དེ་བྱེད་མེད་ལས་ཚིག་ཡིན་པ་རྩོད་མེད་ཡོངས་གྲགས་རེད་བ། འདི་ཡིན་པ་སོང་ཙང་འདི་དེ་ཙམ་གྱིས་ཨ་ནི་བྱེད་འབྲེལ་ལས་ཚིག་གི་ངོ་བོ་ཡང་དག་པ་བཞག་ཐུབ་ཀྱི་མ་རེད། ཁྱབ་ཆེ་བའི་སྐྱོན་སླེབས་ཀྱི་རེད་གསུངས། མ་ཁྱབ་པའི་སྐྱོན་ཡོད་མ་རེད། བྱེད་འབྲེལ་ལས་ཚིག་ཆ་ཚང་ལ་ཁྱབ་ཀྱི་རེད། འདི་ཙམ་གྱིས་བཞག་ན་བྱེད་འབྲེལ་ལས་ཚིག་ཆ་ཚང་ལ་ཁྱབ་ཀྱི་རེད། མ་ཁྱབ་པའི་སྐྱོན་ཡོད་མ་རེད། ཡིན་ན་ཡང་ཁྱབ་ཆེ་བའི་སྐྱོན་སླེབས་ཀྱི་རེད་གསུངས། འདི་ཡིན་པ་སོང་ཙང་དེ་ལྟ་བུའི་གི་ཁྱབ་ཆེ་བའི་གི་སྐྱོན་དེ་དཔེར་ན་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ག་འདྲ་ཅིག་རེད་ཟེར་ནས། ད་དཔེར་ན་འདི་ལ་ག་འདྲ་ཅིག་ལྡན་གྱི་རེད། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ག་འདྲ་ཅིག་རེད། བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ག་འདྲ་ཅིག་རེད་ཟེར། འདི་འཁོར་ལོ་འདི་ག་འདྲ་ཅིག་ད་ལས་སླ་པོ་རེད་དོ། ལམ་སང་གོ་ར། འདི་འདུག་འདི་འཁོར་ཟེར་བའི་གི་བྱ་བ་དེ་ད་བྱ་བ་རེད་བ། དེ་བྱ་བ། འཁོར་ཟེར་བའི་གི་བྱ་བ་དེ་ག་རེ། འདི་འཁོར་ཞེས་པའི་གི་ད་བྱ་བ་སྟོན་བྱེད་ཀྱི་སྒྲ་རེད་བ། ཡ་ད་ཁ་ཐུག་ཞུས་བཞག་ན་བྱ་བ་སྟོན་བྱེད་ཀྱི་སྒྲ། འདི་འཁོར་ཞེས་པ་དེ་ག་རེ་སྟོན་དགོས་རེད། བྱ་བ་ཅིག་སྟོན་དགོས་རེད་བ། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཅིག་སྟོན་གྱི་འདུག་བ། འཁོར་ཞེས་པ་དེ་གི་དེ་བྱ་བ་སྟོན་དགོས་རེད། དེ་བྱ་བ་སྟོན་བྱེད་ཀྱི་སྒྲ་རེད། དེ་བྱ་བ་དེ་ག་རེ། དེ་བྱ་བ་དེ། འདི་གི་བསྟན་བྱ་གི་བྱ་བ་ཅིག་ཡོད་རེད་བ། འཁོར་ཞེས་པའི་གི་བྱ་ཚིག་འདི་གི་བསྟན་བྱ་གི་བྱ་བ་དེ་ལ་ག་རེ་ཡོད་ཟེར་ན། བྱེད་པ་པོ་གཞན་ཡོད་དམ་མེད་ཟེར་ན་བྱེད་པ་པོ་གཞན་ཡོད་ལབ་པ་རེད། ད་འདི་ལ་འཁོར་ཞེས་པ་འདི་ལ་བྱེད་པ་པོ་གཞན་ག་རེ་ཡོད་ཟེར་ན་བྱེད་པ་པོ་གཞན་རྫ་མཁན་ཡོད་ཟེར། དེ་རེད་བ། རྫ་མཁན་གྱི་འཁོར་ལོ་འཁོར་ཟེར། དམིགས་བསལ་གྱི་རྫ་མཁན་ཟེར་ནས་སྦྱར་བྱས་འདུག་ད་འདི་ཡང་འབྲེལ་སྒྲ་རང་སྦྱར། ད་སི་ཏུ་པཎ་ཆེན་ལ་སོགས་པ། དངུལ་ཆུ་དྷརྨ་བྷ་དྲ་ལ་སོགས་པ་ཁོང་རྣམ་པ་གི་དམ་པ་གོང་མ་རྣམས་ཀྱིས་འདི་ལ་འབྲེལ་སྒྲ་སྦྱར། འབྲེལ་སྒྲ་སྦྱར་ན་ཡང་འགྲིག་གི་རེད། ཡང་བྱེད་སྒྲ་སྦྱར་ནས་རྫ་མཁན་གྱི་འཁོར་ལོ་བསྐོར་ནས་འཁོར། འོ་འདུག་བྱས་ནས་བྱེད་སྒྲ་བརྒྱབ་ནས་འཁོར་ལོ་བསྐོར་ནས་འཁོར་ཟེར་ན་ཡང་འགྲིག་གི་རེད། དོན་དག་ལ་ད་དེ་ག་རང་རེད་བ། ཡ་བསྐོར་ནས་འཁོར་ཟེར་བའི་གི་དོན་དག་དེ་འདི་ལ་སླེབས་བསྡད་ཀྱི་རེད་བ། དེ་ག་དེ་ཡིན་དུས་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་དུས་རྫ་མཁན་གྱི་འཁོར་ལོ་དེ་འཁོར་བ་དེ་གང་ལ་བརྟེན་ནས་འཁོར་བ་རེད་ཟེར་ན། རྫ་མཁན་ཁོ་གི་བྱེད་པ་པོ་ཁོས་བསྐོར་བ་ལ་བརྟེན་ནས་ཨ་ནི་འཁོར་ལོ་དེ་འཁོར་བསྡད་ཀྱི་རེད་བ། དེ་རེད་མ་གཏོགས་རྫ་མཁན་གྱི་འཁོར་ལོ་དེ། རྫ་མཁན་ཟེར་དུས་རྫ་མ་བཟོ་མཁན་རེད་བ། རྫ་མ་བཟོ་ཡོང་དུས་འོག་དེ་ལ་འཁོར་ལོ་ཅིག་བསྐོར་ནས་ཨ་ནི་དེ་འདྲའི་ཅིག་འདམ་བག་དེ་ཚོ་ལག་པ་གིས་དེ་འདྲའི་ཅིག་དེ་ནི་རྫ་མ་བཟོ་དགོས་རེད་བ། རྫ་མ་འདྲ་མི་འདྲ་བཟོ་དགོས་རེད་བ། ཁྱེད་རྣམ་པ་མཁྱེན་གྱི་རེད་བ། དེ་ཡིན་དུས་ཙང་ནས་དེ་རྫ་མཁན་གྱི་འཁོར་ལོ་འཁོར་བསྡད་ཡ་དེ་གང་ལ་བརྟེན་ནས་འཁོར་གྱི་ཡོད་རེད་ཟེར་ན། རྫ་མཁན་ལ་བརྟེན་ནས་འཁོར་གྱི་ཡོད་རེད་བ། དེ་གང་ལ་བརྟེན་ནས་འཁོར་གྱི་ཡོད་རེད་ཟེར་ན། རྫ་མཁན་ལ་བརྟེན་ནས་འཁོར་གྱི་ཡོད་རེད། འདི་འཁོར་ལོ་འཁོར་བའི་བྱ་བ་དེ། འཁོར་ལོ་འཁོར་བའི་གི་བསྟན་བྱར་གྱུར་པའི་བྱ་བ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། བྱེད་པ་པོ་རྫ་མཁན་ལ་བརྟེན་ནས་བྱུང་བ་རེད་བ། བྱེད་པ་པོ་རྫ་མཁན་དེ་མེད་ན་རྫ་མཁན་གྱི་འཁོར་ལོ་དེ་འཁོར་གྱི་རེད་པས་ཟེར་ན་འཁོར་གྱི་མ་རེད། བྱེད་པ་པོ་རྫ་མཁན་གྱི་འཁོར་ལོ་དེ་བསྐོར་བ་སོང་ཙང་དེ་འཁོར་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་འདི་འཁོར་བའི་གི་བྱ་བ་དེ་ལ། འཁོར་ཞེས་པའི་བྱ་ཚིག་གི་བསྟན་བྱར་གྱུར་པའི་བྱ་བ་འཁོར་བ་ཞིག་འདུག་བ། འཁོར་བ་དེ་ལ་བྱེད་པ་པོ་གཞན་ཨེ་ཡོད་ཟེར་ན་བྱེད་པ་པོ་གཞན་ཡོད་རེད། བྱེད་པ་པོ་ཡོད་པ་མ་ཟད་བྱེད་པ་པོ་གཞན་ཡང་ཡོད་རེད། བྱེད་པ་པོ་ཡོད་རེད། བྱེད་པ་པོ་རྫ་མཁན་རེད་བ། བྱེད་པ་པོ་གཞན་ཡང་ཡོད་རེད། གཞན་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་འཁོར་བྱ་གི། འཁོར་བར་བྱ་བའི་ཨ་ནི་འཁོར་ལོ་ཅིག་འདུག་བ། འཁོར་བར་བྱ་བའི་འཁོར་ལོ་དེ་ལས་ཨ་ནི་རྫ་མཁན་དེ་ག་རེ་ཟེར་ན་གཞན་རེད་བ། དེ་ཡིན་པ་སོང་ཙང་རྫ་མཁན་དེ་ག་རེ་ཆགས་འགྲོ་རེད། བྱེད་པ་པོ་གཞན་ཆགས་སོང་། བྱེད་པ་པོ་གཞན་ཡིན་སྟངས་དེ་ག་རེ། འཁོར་བྱ་འཁོར་ལོ་ལས་ཨ་ནི་གཞན་ཡིན་པའི་རྒྱུ་མཚན་གྱིས་རེད། འཁོར་བྱ་འཁོར་ལོ་དེ་དང་རྫ་མཁན་གཉིས་པོ་དེ་གཞན་རེད་བ། རྫ་མཁན་འཁོར་ལོ་མ་རེད། འཁོར་ལོ་རྫ་མཁན་མ་རེད། ཁོ་གཉིས་རྦད་ཁོ་རང་ངོ་བོ་ཐ་དད་གཞན་ཆགས་སོང་བ། བྱ་བྱེད་ཐ་དད་པ་ཆགས་སོང་བ། དེ་ཡིན་པ་སོང་ཙང་དེ་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་བ་དེ་ལ་བྱེད་པ་པོ་གཞན་ཡོད་རེད་གསུངས་ཏེ། ད་དེ་ཐ་མ་དེ་གི་ནི་ཡར་ཞུས་ན་བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཏག་ཏག་ཆགས་བསྡད་ཡོད་རེད། ད་དེ་འཁོར་ཞེས་པའི་གི་བྱ་ཚིག་དེ་གི་བྱ་བ་ཅིག་སྟོན་དགོས་རེད། བྱ་བ་ག་རེ། འཁོར་བ་དེ་སྟོན་དགོས་ར། འཁོར་བ་དེའི་བྱ་བ་དེ། འཁོར་བའི་གི་བྱ་བ་དེ་ཨ་ནི་བྱེད་པ་པོ་ཡོད་དམ་མ་ཡོད་ཟེར་ན་བྱེད་པ་པོ་ཡོད། བྱེད་པ་པོ་རྫ་མཁན་ཡོད། བྱེད་པ་པོ་ཡོད་པ་མ་ཟད་བྱེད་པ་པོ་གཞན་ཡང་ཡོད། རྫ་མཁན་དེ་ཨ་ནི་འཁོར་བྱ་འཁོར་ལོ་ལས་གཞན་དུ་གྱུར་པ་ཡིན། དེ་ཡིན་དུས་ཙང་ནི་བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཏག་ཏག་ཆགས་སོང་ཨ། འདི་འཁོར་ཞེས་པ་འདི། ད་འདི་ཆགས་ཡོང་དུས་འདི་གལ་སྲིད་ངོ་བོ་དང་མཚན་ཉིད་བཞག་ག་བྱས་ན་འདི་ལ་ཁྱབ་ཆེ་འགྲོ་གི་རེད། འདི་བྱེད་འབྲེལ་ལས་ཚིག་ཡིན་པའི་ཐལ་བ་སླེབས་ཀྱི་རེད་གསུངས། འདི་བྱེད་འབྲེལ་ལས་ཚིག་མ་རེད་བ། དེ་ག་ནང་བཞིན་བྱས་ནས་ད་འདི་གཉིས་པ་དེ་ཞུས་ན། འདི་འཁོར་ཞེས་པའི་བྱ་ཚིག་འདི་གི་བསྟན་བྱ་བྱ་བ་དེ་ག་རེ། འཁོར་བ་དེ་རེད་བ། འདི་འཁོར་བའི་གི་བྱ་བ་དེ་བྱེད་པ་པོ་ལ་བརྟེན་ནས་བྱུང་བ་ཨེ་ཡིན་ཟེར་ན་ཡིན། བྱེད་པ་པོ་ག་རེ། རྫ་མཁན་ལ་བརྟེན་ནས་བྱུང་བ་རེད་བ། རྫ་མཁན་གྱིས་བསྐོར་བ་ལ་བརྟེན་ནས་དེ་འཁོར་གྱི་ཡོད་རེད་བ། དེ་ཡིན་ཙང་ནི་བྱེད་པ་པོ་ལ་བརྟེན་ནས་བྱུང་བ་རེད། བརྟེན་ནས་བྱུང་བའི་བྱ་བ་ཆགས་བསྡད་ཡོད་རེད། ད་བྱེད་པ་པོ་ལ་བརྟེན་ནས་བྱུང་བའི་བྱ་བ་ཡིན་པ་མ་ཟད་བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་ཡང་ཨེ་ཡིན་ཟེར་ན་ཡིན། གང་ཡིན་ཟེར་ན་འདི་འཁོར་བྱ་འཁོར་ལོ་ལས་རྫ་མཁན་དེ་གཞན་རེད་བ། དེ་ཡིན་པ་སོང་ཙང་འདི་བྱེད་པ་པོ་རྫ་མཁན་དེ། བྱེད་པ་པོ་རྫ་མཁན་དེ་ཨ་ནི་འཁོར་བྱ་འཁོར་ལོ་དེ་ལས་ཨ་ནི་གཞན་ཡིན། གལ་སོང་ཨ། གཞན་ཐ་དད་པ་ཡིན། གཞན་ཡིན། དེ་ཡིན་པ་སོང་ཙང་ག་རེ་ཆགས་སོང་། འདི་འཁོར་ཞེས་པའི་གི་བྱ་ཚིག་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་འགྲོ་གི་རེད། ད་འདི་ཆགས་ན་གལ་སྲིད་འདི་ད་བྱེད་འབྲེལ་ལས་ཚིག་མཚན་ཉིད་བཞག་ག་བྱས་ན་དེ་འདི་བྱེད་འབྲེལ་ལས་ཚིག་ཆགས་འགྲོ་གི་རེད་བ། དེ་ཁོ་བྱེད་འབྲེལ་ལས་ཚིག་གི་མཚན་ཉིད་ལྡན་གྱི་འདུག་བ། ངོ་བོ་ལྡན་འགྲོ་གི་འདུག་བ། དེ་འགྲིག་མ་སོང་བ། འདི་ཚོ་ཁྱབ་ཆེ་དྲགས་སོང་བ། དེ་ག་ནང་བཞིན་བྱས་ནས་ཨ་ནི་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ། འཁོར་ཞེས་པའི་གི་བྱ་ཚིག་འདི་གི་བསྟན་བྱར་གྱུར་པའི་བྱ་བ་ཅིག་ཡོད་རེད་བ། བྱ་བ་འཁོར་བ་དེ་རེད་བ། འཁོར་བའི་གི་བྱ་བ་དེ་ཨ་ནི་བྱེད་པ་པོ་དང་འབྲེལ་བ་ལ་བརྟེན་ནས་བྱུང་བ་ཨེ་ཡིན་ཟེར་ན་ཡིན། བྱེད་པ་པོ་ག་རེ། རྫ་མཁན་ལ་བརྟེན་ནས་བྱུང་བ་རེད་བ། དེ་དུས་རྫ་མཁན་དང་འབྲེལ་བ་འདུག་བ། ཁོ་རྫ་མཁན་དང་འབྲེལ་ནས་ཨ་ནི་འཁོར་བའི་གི་བྱ་བ་དེ་བྱུང་དགོས་རེད་བ། རྫ་མཁན་དང་འབྲེལ་བ་རྩ་ནས་མེད་ན། དེ་ནི་རྫ་མཁན་གྱི་འཁོར་ལོ་དེ་འཁོར་གྱི་རེད་པས་ཟེར་ན་འཁོར་གྱི་མ་རེད། རྫ་མཁན་དེ་གུང་སེང་འགྲོ་བཞག་ན་རྫ་མཁན་གྱི་འཁོར་ལོ་དེ་ཕ་གི་རང་བསྡད་བསྡད་མ་གཏོགས་འཁོར་གྱི་མ་རེད། གང་ཡིན་ཟེར་ན་ཁོ་འཁོར་བ་དེ་རྫ་མཁན་དང་འབྲེལ་ནས་འབྲེལ་བ། རྫ་མཁན་དང་འབྲེལ་ནས་ཨ་ནི་འཁོར་དགོས་ཀྱི་ཡོད་པ་སོང་ཙང་དེ་རྫ་མཁན་དེ་མེད་ན་ཁོ་འཁོར་གྱི་མ་རེད་བ། དེ་ཡིན་པ་སོང་ཙང་ཁོ་བྱེད་པ་པོ་དང་འབྲེལ་བའི་གི་བྱ་བ་སྟོན་བྱེད་ཡིན་པ་མ་ཟད་བྱེད་པ་པོ་གཞན་དང་འབྲེལ་བ་ཡང་ཡིན། རྫ་མཁན་དེ་འཁོར་ལོ་ལས་གཞན་དུ་གྱུར་པ་རེད་བ། དེ་ཡིན་པ་སོང་ཙང་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡང་ཆགས་བསྡད་རེད་དེ། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡང་ཆགས་བསྡད་རེད། བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡང་ཆགས་བསྡད་རེད། དེ་ཡིན་པ་སོང་ཙང་ད་འདི་ལ་ཁྱབ་ཆེ་དྲགས་སོང་ཨ། རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར། ད་འདིའི་རིགས་འགྲེ་ནས་དེའི་རིགས་སུ་གྱུར་པའི་ཞིང་པས་ཆུ་དཀྱིལ་ནས་འཁྱིལ་འདུག་ད་འདི་ད་བྱེད་འབྲེལ་ལས་ཚིག་རེད་བ། འདི་ལ་རྙོག་དྲ་ཡོད་མ་རེད་ད། ད་འདི་འཁྱིལ་ཟེར་གྱི་འདུག་བ། ཨོ་དེ་ག་ནང་བཞིན་བྱས་ནས་སྐུད་པ་བཅད་ནས་ཆད་ཟེར་འདི་ཆད་ཀྱི་འདུག་བ། ཨོ་འཁྱིལ་བ་དང་ཆད་པ། ཨོ་འདི་གཉིས་ལ་ཡང་ཁྱབ་ཆེ་བའི་སྐྱོན་ཡོད་རེད་གསུངས། འདི་འཁྱིལ་བའི་གི་བྱ་ཚིག་ཅིག་འདུག་བ། འཁྱིལ་ཞེས་པའི་གི་བྱ་ཚིག་འདི། ཆད་ཞེས་པའི་བྱ་ཚིག་འདི་ངོ་མ་བྱས་ན་ག་རེ། བྱེད་མེད་ལས་ཚིག་རེད་བ། རྩོད་མེད་ཡོངས་གྲགས་ཀྱི་བྱེད་མེད་ལས་ཚིག་རེད། ད་གལ་སྲིད་དེ་ཙམ་གྱིས་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་བྱེད་ཀྱི་སྒྲ། བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར། དེ་ཙམ་གྱིས་བྱེད་འབྲེལ་ལས་ཚིག་གི་ངོ་བོ་བཞག་ག་བྱས་ན་འདི་ཚོ་ལ་ཡང་ཁྱབ་འགྲོ་གི་རེད་གསུངས། འདི་ཚོ་ཆ་ཚང་ཡང་བྱེད་འབྲེལ་ལས་ཚིག་ཡིན་པའི་ཐལ་བ་སླེབས་ཀྱི་རེད། ཁྱབ་ཆེ་བའི་སྐྱོན་ཡོད་རེད། དེ་ག་རང་རེད་འདུག་བ། འདི་བྱེད་པ་པོ་གཞན་དང་འབྲེལ་བའི་གི་བྱ་བ་སྟོན་བྱེད་སྒྲ་ཨེ་ཡིན་ཟེར་ན་ཏག་ཏག་ཆགས་བསྡད་འདུག་བ། འདི་གི་བྱེད་པ་པོ་ག་རེ། ཆུ་འཁྱིལ་བ་རེད་བ། ཆུ་འཁྱིལ་བ་དེ་གི་བྱེད་པ་པོ་ག་རེ། ཞིང་པ་དེ་རེད་བ། ཞིང་པ། སོ་ནམ་པ། ཞིང་པ། ཞིང་པ་དེ་གིས་ཆུ་བསྐྱིལ་བཞག་པ་སོང་ཙང་དེ་ལ་བརྟེན་ནས་ཨ་ནི་ཆུ་དེ་འཁྱིལ་བསྡད་ཀྱི་རེད་བ། དེ་དུས་ཙ་ནི་འཁྱིལ་བའི་གི་བྱ་བ་བྱེད་པ་པོ་ཡོད་རེད། བྱ་བ་བྱེད་པ་པོ་ཡོད་པ་མ་ཟད་འཁྱིལ་བའི་གི་བྱ་བ་བྱེད་པ་པོ་དེ་ཨ་ནི་འཁྱིལ་བྱ་ག་རེ། ཆུ། འཁྱིལ་བར་བྱ་བ་ཆུ། ཆུ་ལས་གཞན་དུ་གྱུར་པ་རེད་བ། དེ་དུས་ཙ་ནི་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཏག་ཏག་ཆགས་སོང་བ། དེ་ག་ནང་བཞིན་སྐུད་པ་བཅད་ནས་ཆད་ཟེར། ཆད་ཟེར་གྱི་འདུག་བ། འདི་ཆད་དེ་ག་རེ་ཟེར་ན། བཀྲ་ཤིས་ལ་སོགས་པ་དོན་གྲུབ་ལ་སོགས་པ་གང་ཟག་གང་ཡང་རུང་བ་ཞིག་གིས་སྐུད་པ་དེ་བཅད་པ་ལ་བརྟེན་ནས་ཁོ་ཆད་སོང་རེད་བ། དེ་ཡིན་པ་སོང་ཙང་འདི་ཆད་ཅེས་པའི་གི་བྱ་ཚིག་འདི་གིས་ག་རེ་སྟོན་གྱི་འདུག་ཟེར་ན། ཨ་ནི་བྱ་བ་སྟོན་བྱེད་ཀྱི་སྒྲ་དེ་གིས་ག་རེ་སྟོན། བྱ་བ་ག་རེ་སྟོན་གྱི་འདུག་ཟེར་ན་བྱེད་པ་པོ་གཞན་དང་འབྲེལ་བའི་གི་བྱ་བ་སྟོན་གྱི་འདུག་བ། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་སྟོན་གྱི་འདུག་བ། བྱེད་པ་པོ་གཞན་ནི་ཡོད་པའི་གི་བྱ་བ་སྟོན་བྱེད་ཀྱི་སྒྲ་ཏག་ཏག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་འདི་ལ་ཡང་ཁྱབ་ཆེ་བའི་སྐྱོན་ཡོད་རེད་གསུངས། འདི་ཡིན་པ་སོང་ཙང་འོ་འདི་ལྟ་བུ་གི། དེ་ལྟ་བུ་གི་ད་བྱ་ཚིག་ད་དེ་ནང་བཞིན་བྱས་ནས་ད་ག་ཚོད་བཞག་ན་ཡང་འགྲིག་གི་ར། ང་ཚོ་ག་ཚོད་བཞག་བཞག་ཡོད་རེད་བ། ད་དཔེར་ན་བཙོས་ནས་ཚོས་པ། བཙོས་ནས་ཚོས་པ། ད་བཙོས་ནས་རེད་ད། བཙོས་ནས་ཚོས་པ་ཡོད་རེད་བ། རྩོད་ནས་ཚོད་ཟེར། ད་དེ་རྩོད་ནས་ཚོད་པ་དང་མ་རྩོད་ནས་ཚོད་པ། ད་མ་རྩོད་ནས་ཚོད་དེ་འགྱོ་འགྲོ། དཔེར་ན་དེ་ཆུ་དེ་རེད་བ། བསྐྱིལ་བ་མ་ཡིན་པ་རང་བཞིན་གྱིས་འཁྱིལ་བསྡད་པ། སྐུད་པ་དེ་བཅད་པ་མ་ཡིན་པ་ཁོ་རང་སྐུད་པ་རུལ་ནས་རང་བཞིན་གྱིས་ཆད་འགྲོ་བ། འོ་དེ་ལྟ་བུའི་གི་ཆད་པ་དང་དེ་ལྟ་བུའི་འཁྱིལ་བ་དང་འཁོར་ལོ་དེ་བསྐོར་བ་མ་ཡིན་པ་རང་བཞིན་གྱིས་འཁོར་བ་ལ་སོགས་པ། འོ་དེ་ཚོ་འདྲ་བོ་དེ་ཡིན་ན་འདི་ཚོ་འདི་གི་འདི་ཁྱབ་ཆེ་བའི་སྐྱོན་དེ་སླེབས་ཀྱི་ཡོད་མ་རེད། འདི་ཚོ་ཆ་ཚང་ག་རེ་ཟེར་ན་ཁོ་རང་རང་བཞིན་གྱིས་འཁྱིལ་བསྡད་པ་དང་རང་བཞིན་གྱིས་ཆད་སོང་རེད་བ། དེ་ཡིན་པ་སོང་ཙང་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་ཀྱི་ཡོད་མ་རེད། འདི་ཚོ་ལ་ཁྱབ་ཆེ་བའི་སྐྱོན་ཡོད་མ་རེད། ཡིན་ན་ཡང་ད་འཁོར་བ་དང་འཁྱིལ་བ་དང་ཆད་པ་དང་ཨ་ནི་ག་རེ་ཟེར་དགོས་རེད། ཚོས་པ་ལ་སོགས་པ་དེ་ནི་ཆུ་བསྐོལ་ནས་ཁོལ་བ་ལ་སོགས་པ། ཐུག་པ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། མེ་སྤར་ནས་འབར་བ་ལ་སོགས་པ། སྤར་ནས་འབར་བ་ཅིག་ཡོད་རེད་བ། འདི་ནི་ཙ་ནི་དེ་ལྟ་བུའི་གི་རིགས་སུ་གྱུར་པའི་ད་བྱ་ཚིག་བྱེད་མེད་ལས་ཚིག་ཅིག་ཡོད་རེད་བ། དེ་ཚོ་ཆ་ཚང་ལ་ད་ཁྱབ་ཆེ་བའི་སྐྱོན་སླེབས་ཀྱི་ཡོད་རེད་གསུངས། ད་དཔེར་ན་མེ་འབར་བ་ཡིན་ན་ཡང་འདི་འབར་ཟེར་བ་དེ་བྱ་ཚིག་ཅིག་རེད་བ། བྱེད་མེད་ལས་ཚིག་རེད་བ། དེ་འབར་ཟེར་བ་དེ་བྱེད་མེད་ལས་ཚིག་ཅིག་འབར་བ་དེ་ལ་ཡང་ད་གཉིས་ཡོད་རེད་བ། སྤར་ནས་འབར་བ་ཅིག་དང་མ་སྤར་བར་ཁོ་རང་རང་བཞིན་གྱིས་འབར་བ་གཉིས་ཡོད་རེད་བ། ད་མ་སྤར་བར་ཁོ་རང་རང་བཞིན་གྱིས་འབར་བསྡད་རྒྱུ་ཅིག་ཡིན་ན་ད་དེ་འདི་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཟེར་གྱི་གོ་དོན་དེ་ཁོ་ལ་ཏག་ཏག་ལྡན་གྱི་མ་རེད། ཡིན་ན་ཡང་སྤར་ནས་འབར་བྱ་རྒྱུ་ང་ཚོ་མཆོད་མེ་སྤར་ནས་འབར་བསྡད་ཡོད་ཅེས་འདི་འབར་བ་དེ་ལ་ག་རེ་ག་རེ་གི་ཁྱབ་ཆེ་འགྲོ་གི་རེད་ཟེར་ན་དེ་གོ་དོན་དེ་ལྡན་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་དེ་ཡང་སྤར་ནས་འབར་བ་ཟེར་འབར་ཟེར་ཡ་དེ་ཡང་བྱེད་འབྲེལ་ལས་ག་སོང་བྱེད་འབྲེལ་ལས་ཚིག་ཡིན་པའི་གི་ཐལ་བ་སླེབས་འགྲོ་གི་རེད་སོང་། འོ་དེ་ཡིན་པ་སོང་ཙང་ད་དེ་ལྟ་བུ་གི་ཐལ་བ་དེ་ཕར་བཅད་ཡ་གི་ཆེད་དུ། འདི་ཞིབ་ཆ་ཡག་པོ་ཅིག་བསམ་བློ་བཏང་ན་ལས་སླ་པོ་འདུག་བ། དེ་འདྲ་ཅིག་དེ་ལྟ་བུ་དེ་གི་བཅད་ཡག་གི་ཆེད་དུ་ཨ་ནི་ག་རེ་སྦྱར་དགོས་རེད་ཟེར་ན་བྱེད་པ་པོ་གཞན་དང་ཨ་ནི་འདི་དང་ཟེར་གྱི་འདུག་བ། འདི་དཀྱིལ་མ་དེ་ལ་དངོས་སུ་ཟེར་ནས་སྦྱར་དགོས་རེད། འདུག་བྱས་ནས་དེ་ལ་དངོས་སུ་སྦྱར། དེ་ག་ནང་བཞིན་འོ་ད་དང་པོ་དེ་དཔེར་ན་དངོས་སུ་བྱས་ནས་བྱེད་པ་པོ་གཞན་དང་འབྲེལ་བ་ཙམ་དུ་མ་ཟད་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཅིག་ཡིན་དགོས་རེད་གསུངས་ནས་མཁྱེན་སོང་ང་། ད་དེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ། དེ་འདྲའི་ལབ་སོང་བ་ཡིན་ན། ད་དེ་ག་ནང་བཞིན་བྱེད་པ་པོ་གཞན་ལ་དེ་ལ་ཡང་དངོས་སུ་བསྟན་པ། འདུག་བྱས་ནས་དངོས་སུ་ཟེར་སྦྱར་དགོས་རེད་ད། དེ་ག་ནང་བཞིན་བྱེད་པ་པོ་གཞན། བྱེད་པ་པོ་གཞན་ད་དེ་ལ་སྦྱར་ཞིང་འགྲིག་ད། དངོས་སུ་ཡོད་པ། འོ་བྱེད་པ་པོ་གཞན་དངོས་སུ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ། ད་དེ་དངོས་སུ་དེ་སྦྱར་བཞག་ན་ད་དེའི་རིགས་སུ་གྱུར་པའི་རྫ་མཁན་གྱི་འཁོར་ལོ་འཁོར་རོ་ཞེས་པའི་འཁོར་དེ། ཞིང་པའི་གི་ཆུ་བསྐྱིལ་ནས་འཁྱིལ་འདུག་ཟེར་བའི་འཁྱིལ། སྐུད་པ་བཅད་ནས་ཆད་ཟེར་བའི་ཆད། མེ་སྤར་ནས་འབར་ཟེར་བའི་འབར། བཙོས་ནས་ཚོས་ཟེར་བའི་ཚོས། ད་དེ་ལ་སོགས་པ་ད་དེ་འདྲ་མང་པོ་ཞེ་ཅིག་ཡོང་གི་རེད། བྱེད་མེད་ལས་ཚིག་མང་ཆེ་བ་ལ་དེ་འདྲ་སླེབས་ཀྱི་རེད་བ། འོ་དེ་ལྟ་བུའི་གི་འདི་ཚོ་ཆ་ཚང་ཡང་ཨ་ནི་ཕར་བཅད་འགྲོ་གི་རེད། འདི་ཚང་མ་ག་རེ་གིས་བཅད་འགྲོ་གི་རེད་ཟེར་ན་དངོས་སུ་ཞེས་པ་དེ་གིས་བཅད་འགྲོ་གི་རེད། འོ་ད་དེ་ལྟ་བུའི་དངོས་སུ་ཟེར་བའི་གི་སྒྲ་དེ་གིས་དེ་ལྟ་བུ་འདི་ཚོ་ཆ་ཚང་ཡང་བཅད་སྟངས་དེ། དེ་དག་ཐམས་ཅད་ལ་ཁྱབ་ཆེ་བ་དེ་སྐྱོན་སྤོང་སྟངས་དེ་ག་རེ་ཅིག་སྤང་འགྲོ་གི་རེད་ཟེར་དུས། ད་དཔེར་ན་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་འཁོར་དེ་རེད་བ། འཁྱིལ་ཆད་འབར་ཟེར་དེ། ད་དེ་དངོས་སུ་ཟེར་དེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ། བྱེད་པ་པོ་གཞན་ལ་དངོས་སུ་བསྟན་པ། བྱེད་པ་པོ་གཞན་དངོས་སུ་ཡོད་པ་ཟེར་དེ་དངོས་སུ་ཡོད་ཚུལ་དངོས་སུ་བསྟན་ཚུལ་དངོས་སུ་འབྲེལ་ཚུལ་ཅིག་བཤད་དགོས་རེད་བ། ད་དངོས་སུ་འབྲེལ་ཚུལ་དེ་ག་རེ་རེད་ཟེར་དུས། ད་དེ། དཔེར་ན། འདི། རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་འདི་འཁོར་འདི་ལ་བྱེད་པ་པོ་གཞན་ཡོད་དམ་མེད་ཟེར་ན་བྱེད་པ་པོ་གཞན་ཡོད་རེད། བྱེད་པ་པོ་གཞན་དང་འབྲེལ་བ་ཨེ་ཡིན་ཟེར་ན་བྱེད་པ་པོ་གཞན་དང་འབྲེལ་བ་ཡིན་ཟེར་དགོས་རེད། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བ་ཨེ་ཡིན་ཟེར་ན་བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བ་རེད་བ། བྱེད་པ་པོ་རྫ་མཁན་ལ་བརྟེན་ནས་བྱུང་བ་རེད་བ། འདི་འཁྱིལ་དེ་ཡང་བྱེད་པ་པོ་གཞན་ཞིང་པ་ལ་བརྟེན་ནས་བྱུང་བ་རེད་བ། འདི་ཆད་པ་དེ་ཡང་བྱེད་པ་པོ་གཞན་བཀྲ་ཤིས་ལ་སོགས་པ་ལ་བརྟེན་ནས་བྱུང་བ་རེད་བ། དེ་ནང་བཞིན་འདི། བཙོས་ནས་ཚོས་པ་དེ་ཡང་མ་བྱན་ལ་སོགས་པ་བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བ་རེད་བ། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བ་རེད། བྱེད་པ་པོ་གཞན་མ་བྱན་ཡོད་རེད། བྱེད་པ་པོ་གཞན་མ་བྱན་དང་འབྲེལ་བ་རེད་བ། ཡིན་ན་ཡང་དངོས་སུ་འབྲེལ་བ་རེད་ཟེར་ན་དངོས་སུ་འབྲེལ་བ་མ་ཡིན་ཟེར། དངོས་སུ་འབྲེལ་བ་མ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་བའི་འདི་འཁོར་ཟེར་བའི་གི་བྱ་ཚིག་དེ་གི་བྱ་བ་དེ་སྟོན་ཡོང་དུས་དེ་བྱ་བ་དེ་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་སྟོན་གྱི་མ་རེད་ཟེར། དོན་དག་དེ་འདྲས་ལབ་དགོས་རེད་ད། དེ་ག་ནང་བཞིན་ཞིང་པའི་གི་ཆུ་བསྐྱིལ་ནས་འཁྱིལ་དུ་འདི་འཁྱིལ་ཞེས་པའི་གི་བྱ་ཚིག་དེ་གི་བྱ་བ་ཅིག་སྟོན་ཡོང་དུས་བྱ་བ་དེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡོད་པ་ཡིན་ན་ཡང་། བྱེད་པ་པོ་གཞན་དང་ག་རེ་ཟེར་དངོས་སུ་མ་རེད། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་ཡིན་ན་ཡང་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་སྟོན་གྱི་མ་རེད་ཟེར། དེ་ག་ནང་བཞིན་བྱས་ནས། བཀྲ་ཤིས་ཀྱིས་སྐུད་པ་བཅད་ནས་ཆད་ཟེར། འདི་ཆད་ཟེར་བ་དེ་བྱེད་པ་པོ་གཞན་དང་འབྲེལ་བ་ཨེ་ཡོད་ཟེར་ན་ཡོད། བྱེད་པ་པོ་གཞན་བཀྲ་ཤིས་དང་འབྲེལ་བ་ཡོད་རེད་བ། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བ་ཨེ་ཡིན་ཟེར་ན་ཡིན། བྱེད་པ་པོ་གཞན་བཀྲ་ཤིས་ལ་བརྟེན་ནས་བྱུང་བ་རེད་བ། རེད་དེ་ཡིན་ན་ཡང་འདི་ཆད་ཞེས་པའི་གི་བྱ་ཚིག་འདི་གི་བྱ་བ་དེ་སྟོན་ཡོང་དུས་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ། བྱེད་པ་པོ་གཞན་ཡོད་པ་དེ་དངོས་སུ་སྟོན་གྱི་མ་རེད་ཟེར། མཁྱེན་སོང་ང་། དངོས་སུ་སྟོན་གྱི་མ་རེད་ཟེར་བ་རེད་ད། དེ་དུས་ད་ཏག་ཏག་ཁོ་རང་ཆགས་སོང་བ། དེ་དུས་དཔེར་ན་ཞིང་པས་ཆུ་བསྐྱིལ་ནས་འཁྱིལ་འདུག་ཟེར། ད་འདི་ནང་ལ་བྱ་ཚིག་གཉིས་འདུག་བ། བྱ་ཚིག་གཉིས་ཡོད་པའི་ནང་ནས་དང་པོ་བསྐྱིལ་ཞེས་པའི་གི་བྱ་ཚིག་དེ་གི་དབང་དུ་བཏང་ན། བྱེད་པ་པོ་གཞན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་ཡིན་རེད་བ། བྱེད་པ་པོ། བྱེད་པ་དང་པོ་ཁོ་རང་ནི་ཁོ་ལ་བྱེད་པ་པོ་དང་འབྲེལ་བ་ཨེ་ཡིན་ཟེར་ན་ཡིན། བྱེད་པ་པོ་ཞིང་པ་དང་འབྲེལ་བ་རེད་བ། ཞིང་པ་དང་འབྲེལ་དགོས་རེད་མ་གཏོགས་མ་འབྲེལ་ན་འདི་བསྐྱིལ་ཞེས་པའི་གི་བྱ་བ་དེ་ཁོ་རང་འགྲུབ་ཀྱི་མ་རེད། བྱ་ཚིག་ཁོ་རང་འགྲུབ་ཀྱི་མ་རེད། དེ་ནི་བྱེད་པ་པོ་ བྱེད་པ་པོ་ལ་བརྟེན་ནས་བྱུང་བའི་ག་རེ་ཟེར། བྱེད་པ་པོ་ད་དང་པོ་བྱེད་པ་པོ། ཁོ་ལ་བྱེད་པ་པོ་ཨེ་ཡོད་ཟེར་ན་བྱེད་པ་པོ་ཡོད། བྱེད་པ་པོ་གཞན་ནི་ཨེ་ཡོད་ཟེར་ན་བྱེད་པ་པོ་གཞན་ཡང་ཡོད། འདི་སྐྱེལ་བྱ་ཆུ་ལས་གཞན་དུ་གྱུར་པའི་ཞིང་པ་དེ་སྐྱེལ་བྱ་ཆུ་ལས་གཞན་དུ་གྱུར་པའི་བྱེད་པ་པོ་རེད་བ། འདི་པ་སོགས་བྱེད་པ་པོ་གཞན་ཡང་འདུག་བ། ད་བྱེད་པ་པོ་གཞན་ནི་ཡོད་པ་མ་ཟད་བྱེད་པ་པོ་གཞན་འདི་དངོས་སུ་ཨེ་སྟོན་ཟེར་ན་སྟོན་ཟེར་བ་རེད། ད་དེ་སྐྱེལ་ཟེར་དུས་ང་རང་ཚོའི་ཞིང་པའི་གི་ཆུ་དཔེར་ན་ཆུ་སྐྱེལ་ཟེར། དཔེར་ན་ད་གནད་འགག་ཅིག་ག་རེ་ཟེར་ན་འདི་ཞིང་པ་ཟེར་ཡ་དང་རྫ་མཁན་ཟེར་ཡ་དང་འདི་བཀྲ་ཤིས་ཟེར་ནས་ཁོ་རང་བྱེད་པ་པོ་ཁོ་རང་དངོས་སུ་ཚིག་ཟིན་དུ་བྲིས་བཞག་ན་དེ་ནི་ད་ཡང་ཁོ་ཚིག་འདི་གི་དབང་གིས་ཡང་བྱེད་པ་པོ་དེ་བློ་ངོ་ལ་ཤར་ཡོང་ར། དེ་ཚོ་ནི་ད་དེ་འདྲ་བོ་གི་ཚིག་འདི་བྲིས་མི་དགོས་པ་བྱས། དེ་མ་བྲིས་པའི་ཐོག་ནས་བསམ་བློ་བཏང་དགོས་རེད། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ་བྱེད་པ་པོ་དེ་དངོས་སུ་མ་བྲིས་པ་བྱས་ནས། དཔེར་ན་ད་ཆུ་སྐྱེལ་ནས་ཁྱེར་འདུག་ཟེར། དེ་འདྲའི་གི་དབང་དུ་བཏང་ན་ད་ཆུ་སྐྱེལ་ཟེར་གི་རེད་བ། ཆུ་སྐྱེལ་ཟེར་བའི་གི་བྱེད་འབྲེལ་ལས་ཚིག་ཅིག་འདུག་བ། སྐྱེལ་ཟེར་ཡོང་དུས་ཨ་ནི་བྱེད་པ་ཁོ་ལ་སྐྱེལ་བར་བྱེད་པ་པོ། སྐྱེལ་བར་བྱེད་པ་པོ་གང་ཟག་གང་ཡང་རུང་བ་ད། སྐྱེལ་བྱ་ཆུ་ལས་གཞན་དུ་གྱུར་པའི་སྐྱེལ་བར་བྱེད་པ་པོ་གང་ཟག་བཀྲ་ཤིས་ལ་སོགས་པ་དེ་དངོས་སུ་ཨེ་སྟོན་ཟེར་ན་དངོས་སུ་བསྟན་ཡོང་གི་འདུག་བ། དེ་དངོས་སུ་བསྟན་ཡོང་གི་འདུག་བ། ཆུ་སྐྱེལ་ཟེར་དུས་ལམ་སང་ཁོ་རང་བྱེད་པ་པོ་ཅིག་བསྟན་ཡོང་གི་འདུག་བ། བྱེད་པ་པོ་གི་རྩོལ་བ་ཅིག་བྱེད་པ་པོ་ཅིག་ལ་འབྲེལ་ཡོད་པ་ཅིག་བསྟན་ཡོང་གི་འདུག་བ། དེ་བྱེད་པ་པོ་གཞན་ཅིག་དང་འབྲེལ་བ་ཡོད་པ་ཅིག་བསྟན་ཡོང་གི་འདུག་བ། སྐྱེལ་ཟེར་དུས་བྱེད་པ་པོ་གཞན་ཅིག་དང་འབྲེལ་བའི་གི་བྱ་བ་ཅིག་བསྟན་ཡོང་གི་འདུག་བ། དེ་ག་ནང་བཞིན་བྱེད་པ་པོ་གཞན། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བའི་བྱ་བ་ཅིག་བཀྲ་ལམ་མེ་ཁོ་རང་སྟོན་ཡོང་གི་འདུག་བ། དེ་གི་དངོས་སུ་སྟོན་ཡོང་གི་འདུག་བ། སྟོན་ཡ་དེ་ཡང་ག་རེ། དཔེ་ཨུ་ཚུགས་བརྒྱབ་ནས་ཤུགས་བརྒྱབ་ནས་གོ་བ་འདྲ་བོ་བརྒྱབ་ནས་དེ་འདྲའི་འདྲ་བོ་དཔེ་བཙིར་ན་ད་དེ་ག་རེ་ཡིན་ན་ཡང་ཐོན་ཡོང་བ་རེད་བ། དེ་འདྲས་མ་ཡིན་པ་བྱས་ཕར་ཅིག་ཨམ་ཅོག་ལ་གོ་བ་དང་ལམ་སང་ཁོ་རང་དེ་ལྟ་བུའི་གི་སྐྱེལ་ཞེས་པའི་གི་བྱ་ཚིག་དེ་གི་བསྟན་བྱར་གྱུར་པའི་བྱ་བ་དེ་ག་འདྲའི་འདྲ་བོ་ཅིག་ཡིན་པ། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་བཀྲ་ལམ་མེ་ཁོ་རང་སྟོན་ཡོང་གི་འདུག་བ། དེ་ག་ནང་བཞིན་ཁོ་ལ་བྱེད་པ་པོ་གཞན་ཡོད་པ་དེ་དངོས་སུ་བསྟན་ཡོང་གི་འདུག་བ། དེ་ཆུ་སྐྱེལ་ཟེར་དུས་ལམ་སང་ཁོ་རང་དེ་ལ་བྱེད་པ་པོ་ཅིག་ཡོད་པ། སྐྱེལ་བར་བྱེད་པ་པོ་ཅིག་བྱེད་པ་པོ་གཞན་ཅིག་ཡོད་པ་ཅིག་ལམ་སང་སྟོན་ཡོང་གི་འདུག་བ། ཡིན་ན་ཡང་ཆུ་སྐྱེལ་ནས་ཁྱེར་འདུག་ལབ་ན། ད་དེ་དཔེར་ན་འཁྱིལ་ཟེར་བ་དེ་གི་དབང་དུ་བཏང་ན་བྱ་ཚིག་དེ། འཁྱིལ་ཞེས་པ་དེ་བྱ་ཚིག་གི་དབང་དུ་བཏང་ན་ཁོ་ལ་བྱེད་པ་པོ་གཞན་ཅིག་དང་འབྲེལ་བ་ཡོད་ན་ཡང་འདྲ་མེད་ན་ཡང་འདྲ། བྱེད་པ་པོ་གཞན་ཡོད་ན་ཡང་འདྲ་མེད་ན་ཡང་འདྲ། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བ་ཅིག་ཡིན་པ་ཡིན་ན་ཡང་འདྲ། བྱུང་བ་མ་ཡིན་པ་ཅིག་ཡིན་ན་ཡང་འདྲ། མདོར་ན་ག་རེ་ཡིན་ན་ཡང་ཁོ་འཁྱིལ་འདུག་ལབ་བཞག་པ་ཡིན་ན། ཆུ་འཁྱིལ་ཟེར་ནས་ལབ་བཞག་པ་ཡིན་ན། བྱེད་པ་པོ་གཞན་ག་ཚོད་ཡོད་པ་ཡིན་ན་ཡང་ཡོད་པ་དེ་དངོས་སུ་སྟོན་གྱི་རེད་པས་ཟེར་ན་དེ་སྟོན་གྱི་མི་འདུག་བ། འཁྱིལ་ཟེར་བ་དེ་གི་བྱེད་པ་པོ་གཞན་དེ་དངོས་སུ་སྟོན་གྱི་རེད་པས་ཟེར་ན་དངོས་སུ་སྟོན་གྱི་མ་རེད། དེ་ག་ནང་བཞིན་བྱས་ནས་འདི་འཁོར་ལོ་འཁོར་རོ་ཟེར། རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་དུས་འཁོར་ལོ་འཁོར་ཟེར་དུས་འཁོར་དེ་ཁོ་འཁོར་བསྡད་པ་ཅིག་རེད་བ། འཁོར་བསྡད་པའི་བྱ་བ་ཅིག་སྟོན་དགོས་ར། འཁོར་བསྡད་པའི་བྱ་བ་དེ་ཁོ་རང་འཁོར་བསྡད་པ། འཁོར་ལོ་ཁོ་རང་འཁོར་ཤེས་པ་ཅིག་འཁོར་བསྡད་པ་ཅིག་བསྟན་གྱི་རེད་མ་གཏོགས། འཁོར་ལོ་འཁོར་བར་བྱེད་པ་པོ་རྫ་མཁན་ལ་སོགས་པ། བཀྲ་ཤིས་ལ་སོགས་པ། སྒྲོལ་མ་ལ་སོགས་པ། བྱེད་པ་པོ་གཞན་པ་དེ་དངོས་སུ་སྟོན་གྱི་རེད་པས་ཟེར་ན་སྟོན་གྱི་མ་རེད། དེ་གི་འཁོར་ཟེར་དེ་འཁོར་ལོ། ད་དེ་དངོས་སུ་འདི་འཁོར་ལོ་འཁོར་བའི་གི་བྱ་བ་བྱེད་པ་པོ་དེ་སྟོན། ག་རེ་གིས་སྟོན་གྱི་རེད་ཟེར་ན། ད་དེ་སྐོར་ལབ་བཞག་ན་དེ་ལམ་སང་ཁོ་རང་བྱེད་པ་པོ་གཞན་དེ་སྟོན་ཡོང་གི་འདུག་བ། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་སྟོན་གྱི་འདུག་བ། འདི་གི་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་སྟོན་ཡོང་གི་རེད། འདི་གི་བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་དེ་དངོས་སུ་སྟོན་ཐུབ་ཀྱི་མི་འདུག་བ། དེ་ག་ནང་བཞིན་བྱས་ནས་འདི་མཆེད་ཟེར་བ་དེ་གཅིག་པ་རེད། འདི་འབར་ཟེར་བ་དེ་གཅིག་པ་རེད། འདི་འཚོལ་ཟེར་བ་དེ་གཅིག་པ་རེད། འོ་དེ་ཡིན་པ་སོང་ཙང་འདི་དངོས་སུ་ཟེར་ཡ་དེ་དོན་དག་དེ་འདི་རེད་ད། འོ་ད། ད་ཅི་གོང་གི་དེ་གཙང་མ་ཅིག་ད་ཆ་ཚང་ཅིག་བྲིས་བཞག་པ་ཡིན་ན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ། བྱེད་པ་པོ་གཞན་ལ་དངོས་སུ་བརྟེན་པའི་བྱ་བ་སྟོན་བྱེད་ཀྱི་སྒྲ། བྱེད་པ་པོ་གཞན་དངོས་སུ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ། ད་དེ་འདྲས་ཅིག་སྒྲུབ་ཀྱི་ཡོད་རེད། དེ་འདྲས་ཅིག་སྒྲུབ་ཡོང་དུས་ད་དེ་ལྟ་བུ་དེ་ག་རེ་ཟེར་ན། བྱེད་འབྲེལ་ལས་ཚིག་གི་ངོ་བོ་ཡང་དག་པ། མཚན་ཉིད་ཡང་དག་པ། མ་ཁྱབ་པ་དང་མ་ཁྱབ་པ་མེད་པ། ཁྱབ་ཆེས་པ་མེད་པ། མི་སྲིད་པ་མེད་པ། མ་ཁྱབ་ཁྱབ་ཆེས་མི་བྱེད་གསུམ་གྱི་སྐྱོན་དང་བྲལ་བའི་བྱེད་འབྲེལ་ལས་ཚིག་གི་ངོ་བོ་ཡང་དག་པ་རེད་ད། ད་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་པ་ཡོད་རེད། བྱེད་འབྲེལ་ལས་ཚིག་ཡིན་ན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་པས་ཁྱབ་པ་ཡོད་རེད། ཕར་ཁྱབ་པ་ཡོད་རེད། ཚུར་ཁྱབ་པ་ཡོད་རེད། དེ་ག་ནང་བཞིན་བྱེད་པ་པོ་གཞན་ལ་དངོས་སུ་བརྟེན་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་ན་ད་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་པ་ཡོད་རེད་ད། ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ནས། ད་ནི་ཡ་ད་དམ་དེ་ཞུ་མོ་ག་ཅི། ཨ་ནི་དེ་ག་ནང་བཞིན་བྱེད་པ་པོ་གཞན་དངོས་སུ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་ན་ཡང་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་པ་ཡོད་རེད། བྱེད་འབྲེལ་ལས་ཚིག་ཡིན་ན་བྱེད་པ་པོ་གཞན་དངོས་སུ་སྟོན་པའི་གི་བྱ་བ་སྟོན་བྱེད་ཀྱི་སྒྲ་ཡིན་པས་ཁྱབ་པ་ཡང་ཡོད་རེད། འདི་དུས་ཕར་ཁྱབ་ཚུར་ཁྱབ་ཚང་མ་ཡང་ཏག་ཏག་ཅིག་མཚན་ཉིད་ཡང་དག་པ་ངོ་བོ་ཡང་དག་པ་ཆགས་ཡོད་རེད་ད། ད་ལྟ་སྐབས་སུ་བབ་ང་ཚོ་ག་རེ་བཤད་བསྡད་ཡོད་རེད། དངོས་སུ་ཞེས་པ་དེ་བཤད་བསྡད་ཡོད་བ། དངོས་སུ་ཞེས་པ་དེ། དངོས་སུ། དངོས་སུ་ཟེར་བ་དེ། ད་དེ་དངོས་སུ། ད་དེ་ཡིན་དུས་ཙང་ནས་དཔེར་ན། ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་གཟིགས་པ་ཡིན་ན་དེ་ཏག་ཏག་ཁོ་རང་གོ་བ་ཕོག་གི་རེད་ད། བྱེད་པ་པོ་དེ་ཕར་ཚིག་ནང་ལ་མ་བྲིས་པ་བྱས་ནས། སྒྲ་ནང་ལ་མ་བརྗོད་པ་བྱས་ན་དེ་ནི་ཏག་ཏག་གོ་བ་ཕོག་གི་རེད་ད། སྒྲ་ནང་ལ་བླུགས་བཞག་ན་དཔེར་ན་རྫ་མཁན་གྱི་འཁོར་ལོ་འཁོར་རོ་ཟེར་ན་སྒྲ་ནང་བླུགས་བཞག་ན་རྫ་མཁན་དེ་ཤར་ཡོང་གི་འདུག་བ། དེ་ཡིན་ཙང་ནི་དེ་འདྲ་མ་ཡིན་པ་བྱས། དཔེར་ན་ཆུ་སྐྱིལ། ཆུ་འཁྱིལ། ད་དེ་འདྲའི་ཅིག་གི་ཐོག་ནས་གོ་བ་ལེན་དགོས་རེད་ད། བྱ་ཚིག་དཔེར་ན་ཆུ་འཁྱིལ། ཆུ་སྐྱིལ་ཟེར་བ་དེ་དང་ཆུ་འཁྱིལ་ཟེར་བ་གཉིས་འདི་འདུག་བ། ད་དཔེར་ན་ཆུ་འཁྱིལ་ཟེར་བ་དེ་རེད་བ། ཆུ་འཁྱིལ་ཟེར་བ་དེ་ག་རེ་ཟེར་ན། ད་དེ་ལྟ་བུ་དེ་ཆུ་འཁྱིལ་བ་དེ་ཞིང་པ་ལ་སོགས་པའི་གི་ངལ་རྩོལ་བྱས་ནས། ཞིང་པ་ལ་སོགས་པ་བྱེད་པ་པོ་གཞན་ཞིག་གི་རྩོལ་བ་ལ་བརྟེན་ནས། གཞན་ཞིག་གིས་ཆུ་བསྐྱིལ་བ་ལ་བརྟེན་ནས་ཆུ་འཁྱིལ་བ་ཡང་ཡིན་ཆོག་གི་རེད་བ། ཆུ་འཁྱིལ་བ་ཡིན་ཆོག་ཞིང་པ་ཆུ་བསྐྱིལ་ནས་འཁྱིལ་བ་ཡིན་ཆོག་དེ་མ་ཡིན་པ་ཁོ་རང་རང་བྱུང་ཁམས་ཀྱི་རང་བཞིན་ཁོ་རང་ཆུ་བསྐྱིལ་མཁན་སུ་གཅིག་མེད་པ་ལ། བསྐྱིལ་བར་བྱེད་པ་པོ་སུ་གཅིག་མེད་པ་ཁོ་རང་རང་བཞིན་ཁོ་རང་ཆུ་འཁྱིལ་བསྡད་པ་དེ་འདྲ་ཡང་ཡོད་ཆོག་གི་རེད་བ། མདོར་ན་ད་འདི་ལ་བྱེད་པ་པོ་ལ་བརྟེན་ནས། བྱེད་པ་པོ་ལ་བརྟེན་ནས་རེད་བ། བྱེད་པ་པོ་གཞན་ལ་བརྟེན་ནས་ཆུ་འཁྱིལ་བ་ཡང་ཡོད་ཆོག་གི་རེད། བྱེད་པ་པོ་གཞན་ལ་མ་བརྟེན་པར་ཡང་ཆུ་འཁྱིལ་བ་ཡོད་ཆོག་གི་རེད། དེ་ནང་བཞིན་བྱེད་པ་པོ་གཞན་དང་འབྲེལ་ནས་ཆུ་འཁྱིལ་བ་ཡང་ཡོད་ཆོག་རེད། བྱེད་པ་པོ་གཞན་དང་མ་འབྲེལ་བ་ཡང་ཆུ་འཁྱིལ་བ་ཡོད་ཆོག་རེད། རེད་དེ་ཡིན་ན་ཡང་། དེ་ཆུ་འཁྱིལ་ལབ་པ་གི་བྱ་ཚིག་འདི་གིས། དེ་འཁྱིལ་ཞེས་པའི་བྱ་ཚིག་འདི་གིས་བྱེད་པ་པོ་གཞན་གལ་སྲིད་ཡོད་པ་ཡིན་ན། བྱེད་པ་པོ་གཞན་ཡོད་པ་དེ་དངོས་སུ་བསྟན་གྱི་རེད་པས་ཟེར་ན་བསྟན་གྱི་མ་རེད་ཟེར། བསྟན་གྱི་མི་འདུག་བ། ཆུ་འཁྱིལ་ཟེར་བ་དེ་ཆུ་ཁོ་རང་ཕ་གི་ལ་གྱི་ལེ་ཕར་འཁྱིལ་བསྡད་པ་ཅིག་སྟོན་གྱི་འདུག་མ་གཏོགས། ཆུ་འཁྱིལ་བར་བྱེད་པ་པོ་ཞིང་པ་ལ་སོགས་པ། བཀྲ་ཤིས་ལ་སོགས་པ། དོན་གྲུབ་ལ་སོགས་པ་གང་ཡང་དེ་གི་བློ་ངོ་ལ་ཤར་གྱི་མི་འདུག་བ། སྟོན་གྱི་མི་འདུག་བ། དེ་ཡིན་དུས་ཙང་ནས་ད་དངོས་སུ་སྟོན་དང་མ་སྟོན་ཟེར། དེ་ཆུ་འཁྱིལ་ཟེར་བའི་གི་བྱ་ཚིག་དེ་གིས་བྱེད་པ་པོ་གཞན་དེ་དངོས་སུ་སྟོན་དང་མ་སྟོན་དེ་ག་པར་བལྟ་དགོས་རེད་ཟེར་ན། བྱེད་པ་པོ་གཞན་དེ་དངོས་སུ་རང་གི་བློ་ངོ་ལ་ཤར་མ་ཤར་ལ་བལྟ་དགོས་རེད་གསུངས་རེད། གལ་སོང་ཨ། བློ་ངོ་ལ་སྣང་མ་སྣང་ལ་བལྟ་དགོས་རེད་གསུངས་རེད། དོན་དག་ལ་ད་དཔེར་ན་ཆུ་འཁྱིལ་ཟེར་ན་ལམ་སང་ཁོ་རང་དེ་བྱ་བ་དེ་ལ་བྱེད་པ་པོ་ཅིག་ཡོད་པ་ཅིག་བློ་ངོ་ལ་ལམ་སང་སྣང་ཡོང་གི་འདུག་བ། ལམ་སང་སྟོན་ཡོང་གི་འདུག་བ། བྱེད་པ་པོ་གི་རྩོལ་བ་ཅིག་ཡོད་པ་ཅིག་ལམ་སང་ཁོ་རང་བློ་ངོ་ལ་ཤར་ཡོང་གི་འདུག་བ། ཡིན་ན་ཡང་ཆུ་འཁྱིལ་ཟེར་དུས་བྱེད་པ་པོ་ཡི་རྩོལ་བ་དང་བྱེད་པ་པོ་གཞན་ཞིག་ཡོད་པ་ཅིག་འཁྱིལ་བར་བྱེད་པ་པོ་གཞན་ཞིག་ཡོད་པ་ཅིག་བློ་ངོ་ལ་ཤར་གྱི་མི་འདུག་བ། བློ་ངོ་ལ་སྣང་གི་མི་འདུག་བ། བློ་ངོ་ལ་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་དེ་ཡིན་དུས་ཙང་ནི་དངོས་སུ་དེ་བྱེད་པ་པོ་གཞན་དེ་དངོས་སུ་ཡོད་དང་མེད། བྱེད་པ་པོ་གཞན་ལ་དངོས་སུ་བསྟན་དང་མ་བསྟན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་ཟེར་དེ། གལ་སོང་། དངོས་སུ་འབྲེལ་མ་འབྲེལ་ཟེར་དེ་ཨ་ནི་ཁོ་རང་གི་བྱེད་པ་པོ་གཞན་གལ་སྲིད་ཡོད་པ་ཡིན་ན་ཡོད་པ་དེ་གཞན་དེ་དངོས་སུ་སྟོན་དང་མ་སྟོན་ལ་བལྟ་དགོས་རེད། དངོས་སུ་སྟོན་མ་སྟོན་ཟེར་དུས་གང་ཟག་གང་ཡང་རུང་བ་ཞིག་སྟོན་ས་གི་གང་ཟག་དེ་བློ་ངོ་ལ་ཤར་མ་ཤར་དང་བློ་ངོ་ལ་སྣང་མི་སྣང་འོ་དེ་ལ་བལྟ་དགོས་རེད་བ། འོ་དེ་ག་ནང་བཞིན་སྐུད་པ་ཆད་ཟེར་ན་སྐུད་པ་བཅད་ཟེར་དུས་འདི་བཅད་ཟེར་བའི་གི་བྱ་ཚིག་དེ་གིས་བྱ་བ་དེ་སྟོན་ཡོང་དུས་ཨ་ནི་དེ་བྱ་བ་བྱེད་པ་པོ་དེ་ལམ་སང་ཁོ་རང་བསྟན་ཡོང་གི་འདུག་བ། བྱེད་པ་པོ་གི་རྩོལ་བ་ཞིག་ལ་བརྟེན་ནས་བྱེད་པ་པོ་གཞན་གང་ཡང་རུང་བ་ཞིག་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་དངོས་སུ་བློ་ངོ་ལ་ཤར་ཡོང་གི་འདུག་བ། དེ་དུས་བྱེད་པ་པོ་ད་སུ་རེད། བཀྲ་ཤིས་རེད། དོན་གྲུབ་རེད། ཁྱི་རེད། མི་རེད། དུད་འགྲོ་རེད། ག་རེ་རེད་ཟེར་ནས་བྱེ་བྲག་ཏུ་སྟོན་དགོས་མ་རེད་དེ། ཡིན་ན་ཡང་བྱེད་པ་པོ་གང་ཡང་རུང་བ་ཞིག་ལ་བརྟེན་པ་ཡིན་པ་དེ། བྱེད་པ་པོ་གང་ཡང་རུང་བ་ཞིག་ལ་བྱེད་པ་པོ་གཞན་གང་ཡང་རུང་བ་ཞིག་ལ་བརྟེན་པ་ཡིན་པ་དེ་ཁོ་ཏག་ཏག་ཁོ་རང་བློ་ངོ་ལ་ཤར་ཡོང་གི་འདུག་བློ་ངོ་ལ་སྣང་ཡོང་གི་འདུག་བ། འདི་ལ་བྱེད་པ་པོ་གཞན་ཞིག་ཡོད་པ་དེ་བློ་ངོ་ལ་དངོས་སུ་སྣང་ཡོང་གི་འདུག་བ། དེ་བྱེད་པ་པོ་གཞན་ཞིག་དང་འབྲེལ་བ་ཡོད་པ་ཅིག་འདི་སྐུད་པ་བཅད་ཟེར་དུས་ལམ་སང་བཅད་ལབ་པ་དང་འོ་བྱེད་པ་པོ་གཞན་ཞིག་ཡོད་པ་ཅིག་བྱེད་པ་པོ་གཞན་ཞིག་དང་འབྲེལ་བ་ཡོད་པ་ཅིག་ལམ་སང་ཁོ་རང་བསྟན་ཡོང་གི་འདུག་བ། ཡིན་ན་ཡང་སྐུད་པ་ཆད་ཟེར་བ་ཡིན་ན་འདི་ཆད་ཟེར་བའི་གི་བྱ་ཚིག་དེ་གིས་བྱེད་པ་པོ་གཞན་ཞིག་ལ་འབྲེལ་བ་ཡོད་ཀྱང་འདྲ་འབྲེལ་བ་མེད་ཀྱང་འདྲ། བྱེད་པ་པོ་གཞན་ཞིག་ལ་བརྟེན་པ་ཡིན་ན་ཡང་འདྲ། བརྟེན་ནས་བྱུང་བ་ཡིན་ན་ཡང་འདྲ། མ་བརྟེན་པ་བྱུང་བ་ཡིན་ན་འདྲ། མདོར་ན་བྱེད་པ་པོ་གཞན་ཞིག་ཡོད་པ་དེ་དངོས་སུ་སྟོན་གྱི་མི་འདུག་བ། དངོས་སུ་མི་སྟོན་པ་དེ་ག་རེ། སྐུད་པ་ཆད་ཟེར་དུས་ལམ་སང་སྐུད་པ་ཁོ་རང་མར་དུམ་བུ་གཉིས་སུ་འགྲོ་བ་ཙམ་ཅིག་རེད་མ་གཏོགས་སྐུད་པ་ཆད་པར་བྱེད་པ་པོ། བྱེད་པ་པོ་གཞན་ཞིག་ཡོད་པ་ཅིག་བློ་ངོ་ལ་ཤར་གྱི་མི་འདུག་བ། བློ་ངོ་ལ་སྣང་གི་མི་འདུག་བ། སྐུད་པ་ཆད་ཟེར་དུས་འདི་སྐབས་སུ་བྱེད་པ་པོ་བློ་ངོ་ལ་སྣང་གི་མ་རེད། སྐུད་པ་བཅད་ཟེར་དུས་བྱེད་པ་པོ་ལ་བརྟེན་པ་ཡིན་པ་དེ་བློ་ངོ་ལ་བྱེད་པ་པོ་དང་འབྲེལ་བ་ཡིན་པ་དེ་རེད་ད། བྱེད་པ་པོ་དང་འབྲེལ་བ་ཡིན་པ་དེ་བློ་ངོ་ལ་སྣང་ཡོང་གི་འདུག་བ། སྐུད་པ་ཆད་ཟེར་དུས་བྱེད་པ་པོ་གང་ཡང་རུང་བ་ཞིག་དང་འབྲེལ་བ་ཡིན་པ་ཞིག་འབྲེལ་བ་ཡིན་པ་ཞིག་བློ་ངོ་ལ་སྣང་གི་མི་འདུག་བ། བྱེད་པ་པོ་གང་ཡང་རུང་བ། བྱེད་པ་པོ་གཞན་གང་ཡང་རུང་བ་ཞིག་ལ་བརྟེན་ནས་བྱུང་བ་ཡིན་པ་ཞིག་བློ་ངོ་ལ་སྣང་གི་མི་འདུག་བ། བྱེད་པ་པོ་གཞན་ཡོད་པ་ཅིག་བློ་ངོ་ལ་སྣང་གི་མི་འདུག་བ། སྐུད་པ་ཆད་ཟེར་དུས་སྐུད་པ་ཁོ་རང་ཆད་སོང་བ་ཙམ་ཅིག་རེད་མ་གཏོགས་བྱེད་པ་པོ་ཅིག་ཤར་ཡོང་གི་མི་འདུག་བ། ལམ་སང་བྱེད་པ་པོ་གཞན་ཡོད་པ་ཞིག་ཤར་གི་མི་འདུག་བ། སྐུད་པ་བཅད་ཟེར་དུས་ལམ་སང་བྱེད་པ་པོ་གཞན་ཡོད་པ་ཞིག་བཀྲ་ལམ་མེ་ཤར་ཡོང་གི་འདུག་བ། འོ་དེ་ཡིན་པ་སོང་ཙང་འདི་དངོས་སུ་ཟེར་བའི་གོ་བ་དེ་དེ་འདྲ་རེད་ད། ཡང་དངོས་སུ་ཟེར་དེ་འཁྲུལ་རྒྱུ་ཡོད་མ་རེད་ད། དངོས་སུ་ཟེར་དེ། ཁྱེད་ཚོ། དེ་ཡང་ང་ཚོ་དངོས་དང་བརྒྱུད་ཟེར་གྱི་བ། དེ་འདི་དངོས་སུ་ཟེར་དེ་ད། དེ་ད་ག་ནང་བཞིན་གཅིག་པ་རེད་ད། འཁོར་ལོ་བསྐོར་ཟེར་བ་དང་འཁོར་ལོ་འཁོར་ཟེར་ད་ག་རེ་བཞག་ན་ཡང་གཅིག་པ་རེད་བ། དེ་ག་ནང་བཞིན་ད་དེ་ཚོ་ཆ་ཚང་ལ། འཁོར་ལོ་འཁོར། དེ་ག་ནང་བཞིན་དཀར་ཡོལ་བཅག་ཟེར་བ་དང་དཀར་ཡོལ་ཆག་ཟེར་བ་ནི། དཀར་ཡོལ་བཅག་འདུག་ཟེར་ན་ལམ་སང་ཁོ་རང་བྱེད་པ་པོ་གཞན་ཞིག་བློ་ངོ་ལ་ཤར་ཡོང་གི་འདུག་བ། དཀར་ཡོལ་བཅག་ཟེར་དུས་འོ་བྱེད་པ་པོ་གཞན་ཞིག་ལ་བརྟེན་ནས་བྱུང་བ་ཡིན་པ་ཞིག་དེ་དཀར་ཡོལ་བཅག་ཟེར་དུས་དཀར་ཡོལ་བཅག་པའི་གི་བྱ་བ་དེ་བྱེད་པ་པོ་གཞན་ཞིག་ལ་འབྲེལ་བ་ཡོད་པ་ཞིག་ལམ་སང་བློ་ངོ་ལ་ཤར་ཡོང་གི་འདུག་བ། བྱེད་པ་པོ་གཞན་ཞིག་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་ལམ་སང་བློ་ངོ་ལ་ཤར་ཡོང་གི་འདུག་བ། བྱེད་པ་པོ་གཞན་ཡོད་པ་ཞིག་ལམ་སང་བློ་ངོ་ལ་ཤར་ཡོང་གི་འདུག་བ། དཀར་ཡོལ་བཅག་ཟེར་དུས། ཡིན་ན་ཡང་དཀར་ཡོལ་ཆག་འདུག་ལབ་པ་ཡིན་ན། བྱེད་པ་པོ་གཞན་དང་འབྲེལ་བ་ཡོད་པ་ཞིག་བློ་ངོ་ལ་ཤར་གྱི་མ་རེད། བྱེད་པ་པོ་གཞན་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་བློ་ངོ་ལ་ཤར་གྱི་མ་རེད། བྱེད་པ་པོ་གཞན་ཡོད་པ་ཡིན་པ་ཅིག་བློ་ངོ་ལ་ཤར་གྱི་མ་རེད། དེ་ཡིན་ཙང་ནི་དེ་ག་རེ། དངོས་སུ་ཟེར་དེ་དེ་ག་སོ། དེ་ཡིན་པ་སོང་ཙང་དེ་དཀར་ཡོལ་ཆག་འདུག་ཟེར་བའི་གི་ཆག་དེ། ཨ་ནི་ག་རེ་ཆག་མ་སོང་། ཨ་ནི་བྱེད་པ་པོ་གཞན་ དངོས་སུ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་ཀྱི་མ་རེད། བྱེད་པ་པོ་གཞན་དངོས་སུ་བསྟན་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་ཀྱི་མ་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་ཀྱི་མ་རེད་གསུངས། འདི་ཡིན་པ་སོང་ཙང་འདི་དངོས་སུ་ཟེར་བ་དེ། འདི་དཀར་ཡོལ་ཆག་ཟེར་བ་དེ། སྐུད་པ་ཆད་ཟེར་དང་ཆུ་འཁྱིལ་ཟེར། འཁོར་ལོ་འཁོར་ཟེར་བའི་གི་འདི་བྱ་ཚིག་ཅིག་འདུག་བ། འདི་བྱ་ཚིག་ཚང་མ་ཡང་ག་རེ་ཟེར་ན་བྱེད་པ་པོ་གཞན་དང་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་ཡིན་ལབ་དགོས་རེད་བ། ཡིན་ན་ཡང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན། ད་འདི་དངོས་སུ་ཟེར་བ་འདི་སྐོར་འགྲིག་གི་ཡོད་མ་རེད་ད། དེ་ག་ནང་བཞིན་བྱེད་པ་པོ་གཞན་ལ་བརྟེན་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་རེད། འདི་ཆ་ཚང་། བྱེད་པ་པོ་གཞན་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཆགས་བསྡད་རེད། ཡིན་ན་ཡང་བྱེད་པ་པོ་གཞན་དངོས་སུ་ཡོད་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་མ་ཡིན་ཟེར་བ། བྱེད་པ་པོ་གཞན་ལ་དངོས་སུ་བརྟེན་པའི་བྱ་བ་སྟོན་བྱེད་ཀྱི་སྒྲ་ཨེ་ཡིན་ཟེར་ན་དེ་ཚོ་མ་ཡིན་ཟེར་ནས་གལ་སོང་ཨ། དེ་འདི་ཚོ་དངོས་སུ་ཟེར་ཡ་དེ་གི་དོན་དག་ལ་ག་ལབ་དགོས་རེད། ཁོ་གི་བྱེད་པ་པོ་གཞན་དེ་དངོས་སུ་སྟོན་མ་སྟོན། དངོས་སུ་སྟོན་མ་སྟོན་ཟེར་དུས་ཁོ་ཉན་པ་པོ་དང་ཀློག་པ་པོ་ག་རེ་ཡིན་ན་ཡང་དེ་གི་བློ་ངོ་ལ་བྱེད་པ་པོ་གཞན་ཅིག་གཞན་ཡོད་པ་ཞིག་གཞན་ལ་བརྟེན་པ་ཞིག་གཞན་དང་འབྲེལ་བ་ཡོད་པ་ཞིག་བློ་ངོ་ལ་ཤར་མ་ཤར་ལ་བལྟ་དགོས་རེད། དེ་ཤར་མ་ཤར་ཟེར་ཡ་དེ་ཡང་ཁོ་ལམ་སང་ཁོ་རང་བཀྲ་ལམ་མེ་ཤར་མ་ཤར་རེད་མ་གཏོགས་བསམ་བློ་མང་པོ་ཞིག་བཏང་ནས་ཡང་ཞེ་པོ་ཅིག་གཏིང་རིང་པོ་འཛུལ་ན་དེ་ཚང་མ་ཐོན་ཡོང་གི་རེད་བ། དེ་འདྲ་མ་ཡིན་པ་ཅིག་ཕར་ལྟ་བ་དང་། དཔེར་ན་ཡི་གེ་བྲིས་བཞག་ཡོད་ན་ཡི་གེ་དེ་ཀློག་པ་དང་བྱེད་པ་པོ་གཞན་དེ་བློ་ངོ་ལ་ཤར་མ་ཤར། ཨ་ནི་སོ་སོའི་ཨ་མཆོག་ནང་ལ་ཡང་ཆུ་འཁྱིལ་ཟེར་བའི་སྒྲ་དེ་ཐོས། ཆུ་འཁྱིལ་ཞེས་པའི་གི་སྒྲ་དེ་ཐོན་ཡོང་དུས་ཨ་མཆོག་ནང་ལ་སྒྲ་ཐོས་པ་དང་ལམ་སང་བྱེད་པ་པོ་གཞན་ཞིག་དང་འབྲེལ་བ་ཡོད་པ་དེ། བྱེད་པ་པོ་གཞན་ཞིག་ལ་བརྟེན་པ་ཡིན་པ་དེ། བྱེད་པ་པོ་གཞན་ཞིག་ཡོད་པ་ཡིན་པ་དེ་བློ་ངོ་ལ་ཤར་མ་ཤར་གྱི་ཐོག་ནས་འདི་དངོས་སུ་ཟེར་བ་དེ་མཁྱེན་སོང་། དངོས་སུ་འབྲེལ་མ་འབྲེལ། དངོས་སུ་བསྟན་མ་བསྟན། དངོས་སུ་ཡོད་མེད་ཟེར་ནས་འོ་དེ་འདྲའི་ཁྱད་པར་བཞག་དགོས་རེད། འོ་ད་དེའི་ཐོག་ནས་བྱེད་འབྲེལ་ལས་ཚིག་གི་ངོ་བོ་དེ་བཤད་ཡོང་དུས། གནད་འགག་ག་པར་ཐུག་འདུག་སྡོམ་རྒྱག་ཡོང་དུས་གསུམ་ཐམ་པ་དང་ལ། དང་པོ་ག་རེ། བྱེད་པ་པོ་དང་འབྲེལ་བ་བྱེད་འབྲེལ་ཟེར་གི་རེད་བ། ད་བྱེད་འབྲེལ་ཟེར་ཡོང་དུས་འདི་བྱེད་འབྲེལ་ཟེར་ཡ་དེ་རེད་བ། འདི་བྱེད་འབྲེལ་ཟེར་ཡ་དེ། ལས་ཚིག་ད་ཧ་གོ་ཚར་རེད་བ་ཡ། ད་བྱེད་འབྲེལ་ཟེར་ཡ་དེ་ད་ལྟ་གཙོ་བོ་གོ་བ་རྒྱག་དགོས་རེད་བ། འདི་དུས་བྱེད་པ་པོ་དང་འབྲེལ་མ་འབྲེལ། བྱེད་འབྲེལ་ཟེར་དུས་ཁོ་ཚིག་ཁ་ཐུག་ཟེར་ན་བྱེད་པ་པོ་དང་འབྲེལ་བ་ཟེར་བའི་དོན་དག་རེད་བ། དེ་དུས་བྱེད་པ་པོ་དང་འབྲེལ་བ་ཙམ་གྱིས་བྱེད་འབྲེལ་ལས་ཚིག་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད་ཟེར་ད་གིན་གོང་དུ་ཞུས་ཡོད་རེད་བ། དེ་ཡིན་པ་སོང་ཙང་ག་རེ་དགོས་རེད། གཉིས་པ་དེ་ལ་བྱེད་པ་པོ་གཞན་དང་འབྲེལ་བ་ཟེར་ནས་འདི་གཞན་ཟེར་དེ་རྒྱབ་དགོས་རེད་གསུངས། ནེམ་དགོས་རེད་གསུངས། ད་ཡང་བྱེད་པ་པོ་གཞན་དང་འབྲེལ་བ་ཙམ་གྱིས་ཡང་བྱེད་འབྲེལ་ལས་ཚིག་གི་གོ་དོན་ཡང་དག་པ་ཅིག་ངོ་བོ་ཡང་དག་པ་ཆགས་ཀྱི་རེད་པས་ཟེར་ན་འདི་ཆགས་ཐུབ་ཀྱི་མ་རེད། དེ་ཡིན་པ་སོང་འདི་སྒང་ལ་ཐེབས་ལག་བསྣན་པ་ག་རེ་རྒྱབ་དགོས་རེད་ཟེར་ན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་ནས་འོ་འདི་ཐེབས་ལག་རྒྱག་དགོས་རེད་ཟེར་ནས། ད་དེ་དོན་དག་བབས་ས་དེ་འདི་བབས་རེད། ད་དང་པོ་ག་རེ། བྱེད་པ་པོ་དང་འབྲེལ་བ་ཡིན་དགོས་རེད། བྱེད་པ་པོ་དང་འབྲེལ་བ་མ་ཟད་བྱེད་པ་པོ་དེ་ཡང་ག་རེ། གཞན་དང་འབྲེལ་བ་ཡིན་དགོས་རེད། བྱེད་པ་པོ་གཞན་ཞིག་དང་འབྲེལ་བ་ཡིན་དགོས་རེད། བྱེད་པ་པོ་གཞན་ཞིག་དང་འབྲེལ་བ་དེ་ཡང་ག་འདྲ་ཡིན་དགོས་རེད་ཟེར་ན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཅིག་ཡིན་དགོས་རེད་ཟེར་ནས། དེ་འདི་ད་ཐ་མ་དེ་ལ་གསུམ་པ་དེ་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཅིག་ཡིན་པ་ཡིན་ན་ད་དེ་དངོས་གནས་ཁོ་རང་བྱེད་འབྲེལ་གྱི་ངོ་བོ་ཡང་དག་པ་ཅིག་གལ་སོང་། བྱེད་འབྲེལ་གྱི་མཚན་ཉིད་ཡང་དག་པ་ཅིག་ཆགས་ཀྱི་རེད་གསུངས། ད་དེ་བྱེད་འབྲེལ་དེ་བྱེད་འབྲེལ་གྱི་བྱ་བ་ལ་སྦྱར་ན་ཡང་འགྲིག་གི་རེད། བྱེད་འབྲེལ་གྱི་ལས་ཚིག་ལ་སྦྱར་ན་ད་ཁོ་འཁྱེར་འགྲོ་ཡ་རེད་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་ཞིག་ལ་ག་རེ་ལབ་དགོས་རེད་ཟེར་ན་བྱེད་འབྲེལ་གྱི་བྱ་བ་ཟེར་བ་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀ་ཞིག་ལ་ག་རེ་ལབ་དགོས་རེད་ཟེར་ན་བྱེད་འབྲེལ་གྱི་ལས་ཀ་ཟེར་དགོས་རེད། དེ་ཡིན་དུས་བྱེད་འབྲེལ་གྱི་བྱ་བ་ཟེར་ཁ་སང་གོང་དུ་ཞུས་ཡོད་རེད་བ། ད་དེ་ལྟ་བུའི་གི་བྱ་བ་དེ་སྟོན་བྱེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་ཅིག་འདུག་བ། དེ་ལྟ་བུའི་གི་བྱ་བ་དེ་སྟོན་བྱེད་ཀྱི་སྒྲ་ཞིག་ལ་ག་རེ་ལབ་དགོས་རེད། ཨ་ནི་བྱེད་འབྲེལ་ལས་ཚིག་ལབ་དགོས་རེད་ཟེར་ནས། འོ་ད་དེ་འདྲ་ཅིག་བབས་དགོས་རེད་བ། འོ་ད་དེ། འོ་དེ་འདྲ་ཅིག་གི་ཐོག་ནས་ད་བྱེད་འབྲེལ་ལས་ཚིག་གི་ངོ་བོ་དེ་ད་ལྟ་འདི་ནས་མར་ཞུས་བཞག་ཡོད། ད་དེའི་ཐོག་ནས་ད་དེ་རིང་བྱེད་འབྲེལ་ལས་ཚིག་གི་ངོ་བོ་དེ་ཞུས་ནས་ཨ་ནི་ལེ་ཚན་ཕྱི་མའི་གི་ནང་ལ་བྱེད་མེད་ལས་ཚིག་གི་ངོ་བོ་དེ་ཞུས། དེ་དུས་ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ངོ་བོ་དེ་བཤད་ཡོང་དུས་གཉིས་ཀ་དེ་བཤད་མ་ཟིན་གྱི་བར་དུ་གཉིས་ཀ་ལ་ཡང་གོ་བ་ཡག་པོ་ཅིག་ཕོག་ཐུབ་ཀྱི་མ་རེད། དང་པོ་དེ་ལ་བྱེད་འབྲེལ་ལས་ཚིག་ངོ་བོ་བཤད། གཉིས་པ་དེ་ལ་བྱེད་མེད་ལས་ཚིག་ངོ་བོ་བཤད། གཉིས་ཀ་བཤད་ཟིན་པའི་རྗེས་སུ་གཉིས་ཀ་ལྟོ་སྦྱར་ནས་ཅིག་གཟིགས་པ་ཡིན་ན་དེ་བྱེད་འབྲེལ་ལས་ཚིག་ཟེར་ཡ་དེ་ག་འདྲ་རེད་འདུག་བྱེད་མེད་ལས་ཚིག་ཟེར་ཡ་དེ་ག་འདྲ་རེད་འདུག་ངོ་བོ་དེ་ཡག་པོ་ཅིག་མཁྱེན་འགྲོ་གི་རེད་བ། བྱེད་འབྲེལ་ལས་ཚིག་གི་ངོ་བོ་དེ་གང་ལ་གང་འཚམ་ཡག་པོ་ཅིག་མཁྱེན་ན། འདིའི་ལྡོག་ཕྱོགས་དེ་བྱེད་མེད་ལས་ཚིག་གི་ངོ་བོ་ཆགས་བསྡད་ཡོད་རེད། དེ་བྱེད་མེད་ལས་ཚིག་ལ་ཡང་བདེ་བླག་ཉིད་དུ་མཁྱེན་ཐུབ་པའི་གི་དགོས་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད།